ལམ་བདེན་གྱི་འགོག་བདེན་དང་ལམ་བདེན་གྱི་སྐོར་གྱི་ད་ངོ་སྤྲོད་རྒྱས་པ་དེ་གས་དེ་ཞུས་ཟིན་པ་བྱས། ད་ཉམས་ལེན་བྱེད་ཡ་གི་ད་སྙིང་པོ་འདྲ་བོ། འོ་ད་དེ་ལམ་བདེན་ཡིན་པ་རེད། ད་ད་ལྟ་ང་ཚོ་ལམ་བདེན་གྱི་ཐོག་ལ་སྒོམ་རྒྱག་རྒྱུ་བྱས། ད་ལམ་བདེན་གྱི་ཐོག་ལ་ཡང་སྒོམ་རྒྱག་པ་ལ་སྔོན་ལ་དྲན་གསོ་མདོར་བསྡུས་ཅིག་ཡང་བསྐྱར་བཏང་གི་ཡིན། ཡང་གོང་ལ་འགྲེལ་པ་མང་པོ་ཡོད་ཙང་། དེ་ནི་སྒོམ་མ་རྒྱག་ཡ་ཡིན་ད། ཤོག་གུ་བདུན་པ་གཟིགས་རོགས་གནང་། ཤོག་གུ་བདུན་པ། མ་གཞི་ཤོག་གུ་བདུན་པའི་གི་ཐིག་ཕྲེང་དང་པོ་ནས་གཟིགས་ཨ། དེ་ནས་ལམ་བདེན་སྒོམ་ཚུལ་ནི། ད་ལམ་བདེན་སྒོམ་རྒྱག་སྟངས་དེ་ག་འདྲ་རེད་ཟེར་ན། སྒོམ་ཚུལ་ནི། དེ་ལྟར་འགོག་བདེན་ཐོབ་འདོད་དམ། ཐར་པ་ཐོབ་འདོད་རྣལ་མ་སྐྱེས་པ་ན། དེ་ཐོབ་པའི་ཆེད་དུ་ལམ་བདེན་བསྒོམ་པར་བྱ་སྙམ་དུ་བསམ་སྟེ། གོང་གསལ་ལྟར་ལམ་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་སྦྱར་ཏེ། སྒོམ་ཉམས་ལེན་ལ་འཇུག་པར་བྱ། མདོར་བསྡུ་ན། ང་རང་ཚོ་སོ་སོ་སྐྱེ་བོ་ད་ལས་དང་པོ་བ་གཅིག་གིས་ལམ་བདེན་སྒོམ་ཟེར་ཡ་དེ་བསླབ་པ་གསུམ་ཉམས་ལེན་བྱེད་ཡ་རེད། བསླབ་པ་གསུམ་ཉམས་ལེན་བྱེད་ཟེར་ཡ་འདི་ཅུང་ཟད་གསལ་རུ་བཏང་ཡོང་དུས་འཕགས་ལམ་ཡན་ལག་བརྒྱད་ཉམས་ལེན་བྱས་དེ་རེད་བྱས་ནས། དེའི་ཚུལ་སྙིང་པོ་སྤྱོད་འཇུག་ལས། ལུས་དང་སེམས་ཀྱི་གནས་སྐབས་ལ། ཡང་ནས་ཡང་དུ་བརྟག་བྱ་བ། དེ་ཉིད་ཁོ་ན་མདོར་བསྡུས་ན། ཤེས་བཞིན་བསྲུང་བའི་མཚན་ཉིད་དོ། ཞེས་གསུངས་པ་ལྟར། དུས་རྟག་ཏུ་དྲན་ཤེས་བག་ཡོད་ཀྱི་སྒོ་ནས། རང་གི་ལུས་ངག་ཡིད་གསུམ་ལ་བརྟགས་ཏེ། ད་ད་ལྟ་ང་ཚོ་སྒོམ་རྒྱག་དུས་ངས་གཞུག་གུ་ལབ་ཀྱི་རེད། ཁྱེད་རང་ཚོ་གཟུགས་པོ་ཡག་པོ་བསྡད། དེ་ནས་སེམས་ཀྱི་ཐོག་ནས་དྲན་ཤེས་དེ་ཕར་དྲན་ཤེས་བསྟེན་ནས། ཨ་ནི་ལུས་ངག་ཡིད་གསུམ་ལ་བརྟག་དཔྱད་བྱེད་ཤོག་ལབ་དུས། ཨ་ནི་ཁྱེད་རང་ཚོ་བརྟག་དཔྱད་གནང་དགོས་པ་རེད། རེད་བ། ངས་གང་ལབ་པ་དེ་ནང་བཞིན་བྱེད་ཀྱི་བྱེད་འགྲོ་ཡ་ཡིན་ད། བརྟགས་ཏེ། རང་ཉིད་ལམ་བསླབ་པ་གསུམ་མམ་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་བྱ་བ་སྟེ། དེ་ཡང་དང་པོ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྟེ། ལུས་ཀྱི་སྒོ་ནས་ཡང་དག་པའི་ལས་ཀྱི་མཐའ་དང་། ངག་གི་སྒོ་ནས་ཡང་དག་པའི་ངག་འཚོ་བའི་སྒོ་ནས་ཡང་དག་པའི་འཚོ་བ་བཅས་གསུམ་ལ་གནས་སམ་མི་གནས་ཟེར། ད་བརྟག་དཔྱད་བྱེད་ཡ་དང་པོ་དེ་དེ་རེད། དེ་ད་གིན་ང་ཚོ་པེན་སིལ་བརྒྱབ་ཡོད་པ། རྟགས་བརྒྱབ་ཡོད་པ། འོ་ད་དེ་བཞག་ནས་ད་སྒོམ་རྒྱག་ཡ་ཡིན་ད། ཡ་ད་སྔོན་ལ་ཡ་སྐུ་གཟུགས་ཡ་ཏོག་ཙམ་དྲང་པོ་གནང་ན། སྤྱིར་བཏང་ནས་ཨ་ནི་ཅིག་སྒོམ་ཟེར་མཁན་དེ་རྒྱག་དུས། ཅིག་གི་གཟུགས་པོ་ཡ་དྲང་ཙམ་བྱུང་བ་ཡིན་ན། ལུས་ཡ་དྲང་པོ་ཆགས་དུས་རྩ་ཡ་དྲང་འགྲོ་གི་ཡོད་རེད། རྩ་དྲང་ཡོང་དུས་ཨ་ནི་སེམས་ཡང་དྲང་པོ་ཆགས་ཀྱི་ཡོད་རེད་གསུངས་རེད། རེད་བ། ཨོ། རྟེན་འབྲེལ་ལུས་ལ་འགྲིག་པས་རྟོགས་པ་སེམས་ལ་སྐྱེ་བྱས་ནས་སྐྱེས་བུ་དམ་པ་རྣམས་ཀྱི་གསུང་རྒྱུན་ཡོད་པ་ནང་བཞིན་བྱས་ནས། ཨོ་ད་དེ་རེད། དེ་ཡིན་དུས་ཨ་ལས་ལུས་ཡག་དྲང་པོ་གནང་། ད་དེ་ནས་ཁ་སང་ནས་ཞུས་པ་ནང་བཞིན་བྱས། སྒོམ་དང་པོ་རྒྱག་དུས་ལུས་ཀྱི་གནད། ངག་གི་གནད། ཡིད་ཀྱི་གནད་གསུམ་དེ་ཡག་པོ་བཟོས་ཨ། ལུས་ཡག་དྲང་པོ་ཡོད་པ་ཙམ་མ་ཡིན་པའི་ལུས་དེ་དཔེ་སྒོམ་འདྲ་ཅིག་རྒྱག་གི་ཡིན་ན་སྒོམ་ལ་ཡང་བར་ཆད་མེད་པ། སྒོམ་ཡག་པོ་རྒྱག་ཐུབ་ཡ་དེ་འདྲའི་ཐོག་ནས་ལུས་དཔེ་བདེ་པོ་ལས་བྱས་ནས་དགོས་པ་རེད། འོ་ད་དང་པོ་ལུས་ཀྱི་གནད། ལུས་མི་གཡོ་བ་བདེ་བར་གནས། ད་དེ་ནས་གཉིས་པ་དེ་ལ་ངག་གི་གནད། ངག་མི་གཡོ་བ་ལྐུགས་པ་ལྟར་གནས་པར་བྱ། ད་སྒོམ་རྒྱག་དུས་སྐད་ཆ་ཁྱོན་ནས་བཤད་ཀྱི་ཡོད་མ་རེད། སྒོམ་རྒྱག་དུས་སྐད་ཆ་སོ་སོས་བཤད་ཀྱི་ཡོད་མ་རེད། བྱུང་ན་དེ་གཡས་གཡོན་ལ་སྐད་ཆ་བཤད་མཁན་དེ་འདྲ་སྒྲ་དེ་འདྲ་གྲག་མཁན་མེད་ན་ཡག་པོ་རེད། འོ་ད་འདི་ཁྱེད་རང་ཚོའི་ཨ་མཆོག་ལ་གོ་ཡོད་ན་མེད་ན། བསམ་གཏན་གྱི་ཚེར་མ་ནི་སྒྲའོ་ཟེར་ཡོད་རེད། དེ་ཡིན་ཙང་སྒྲ་ཟེར་མཁན་དེ་སྒོམ་རྒྱག་ཡ་ལྷག་པར་དུ་ཏིང་ངེ་འཛིན་སྒོམ་ཡ་ལ་ཧ་ཅང་གི་གནོད་པ་ཆེན་པོ་ཡོད་གསུངས་རེད། བསམ་གཏན་གྱི་ཚེར་མ་སྒྲ། བྱས་ཙང་འདི་ཡིན་དུས་སྒོམ་རྒྱག་དུས་སྐད་ཆ་ཁྱོན་ནས་བཤད་རྒྱུ་ཡོད་མ་རེད། ཁུ་སིམ་མོ་བྱས་ནས་བསྡད་དགོས་རེད། ད་དེ་ནས་གསུམ་པ། ཡིད་ཀྱི་གནད། ཡིད་ཀྱི་གནད་དེ་ཨ་ནི། སྐབས་སུ་བབ་པ་གང་སྒོམ་ཡག་གི་ དགེ་བའི་དམིགས་པ་དེ་མ་གཏོགས་གཞན་ཁྱོན་ནས་བསམ་བློ་བཏང་གི་མིན་བསམ་པ། རང་གི་བསྒོམ་བྱ་ཡི་ཨ་ནི་དོན་དེ་ལ་སེམས་རྩེ་གཅིག་ཏུ་གནས་པ། འོ་དེ་འདྲའི་དེ་ཡིད་ཀྱི་གནས། ཡིད་མི་གཡོ་བ་འདུག་སེ་ཡིན་ད། ཨ་ལས་སྔོན་ལ་འདུག་སེ་བྱས། ད་འདི་སྒོམ་ག་འདྲས་ཅིག་རྒྱག་གི་ཡིན་ན་ཡང་། འོ་དེ་ལུས་ངག་ཡིད་གསུམ་གྱི་གནས་གསུམ། ཡང་ན་ལུས་མི་གཡོ་བ། ངག་མི་གཡོ་བ། ཡིད་མི་གཡོ་བ་བྱས་ནས་མི་གཡོ་རྣམ་གསུམ་ལབ་ཀྱི་རེད། མི་གཡོ་རྣམ་གསུམ། འདི་དགོས་རེད་ད། དེ་བྱས། ད་དེ་ནས་སྐབས་སུ་བབ་པ་དེ་བདེན་པ་བཞི་གི་ནང་གི་ད་ལམ་བདེན་དེ་སྒོམ་རྒྱག་ཡ་རེད། དེ་ཡིན་དུས་ལམ་བདེན་སྒོམ་ཡ་དེ་བསླབ་པ་གསུམ། ཕ་ལ་ཡན་ལག་བརྒྱད་སྒོམ་ཡ། ད་བསླབ་པ་གསུམ་གྱི་ནང་ནས་ཚུལ་ཁྲིམས་ཀྱི་བསླབ་པ་དེ་སྒོམ་ཡ་བྱས། ད་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ཡ་དེ་ཕ་ལ་ཡན་ལག་བརྒྱད་ཀྱི་ནང་ནས། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ་གསུམ་རེད། དེ་ཡིན་དུས་ད་སོ་སོའི་ངོས་ནས་འདི་གསུམ་པོ་ལ་ཡང་བརྟག་དཔྱད་ཡག་པོ་ཞིག་གནང་། དང་པོ་དེ་ཨ་ནི་ཨ་ལས་སྔོན་ལ་ད་ལས་ལྷ་ས་ནས་ཞུས་ན་ཡང་དག་པའི་ལས་ཀྱི་མཐའ་བྱས་ནས་སོ་སོའི་གཟུགས་པོ་གི་ཐོག་ནས་ཨ་ནི་གཅིག་གི་སྲོག་གཅོད་པ། མ་བྱིན་པ་ལེན་པ། ལོག་གཡེམ་ལ་སོགས་པའི་ལུས་ཀྱི་སྒོ་ནས་དེ་ནི་གཅིག་གི་སྡིག་པའི་ཕྱོགས་དེ་འདྲའི་སྒང་ལ་ཡང་འགྲོ་གི་འདུག་པས། འགྲོ་གི་འདུག་མི་འདུག་བརྟག་དཔྱད་གནང་། དེ་འདྲས་པའི་ལུས་ཀྱི་ཐོག་ནས་སྡིག་པའི་གི་བྱ་བ་ལ་སོགས་པ། ཨ་ནི་ཆོས་དང་མི་མཐུན་པའི་བྱ་བ་ལ་སོགས་པ་དེ་འདྲས་བྱེད་ཀྱི་འདུག་ན། བྱེད་ཀྱི་ཡོད་པ་དེ་ཤེས་པའི་ཐོག་ནས་ཚུར་འཐེན་བྱས་ད་ངས་ལུས་ཀྱི་ཐོག་ནས་དགེ་བ་བྱེད་དགོས་རེད། སྡིག་པ་བྱེད་ཀྱི་ཡོད་མ་རེད་བྱས་ནས་ལུས་དེ་དགེ་བའི་ཕྱོགས་ལ་ཡང་ཨ་ནི་འགྲོ་ཡག་ལ་འབད་བརྩོན་བྱས། གང་ལྟར་ལུས་ཀྱི་ཐོག་ནས་སྡིག་པ་མི་དགེ་བ་ཕར་སྤངས་ནས་དགེ་བའི་ཕྱོགས་ལ་ཡང་གནས་ཡག་གི་འབད་བརྩོན་བྱེད་ཀྱི་བྱས་འདུག་སེ་གནང་བསམ་བཏང་། འོ་ད་དེའི་སྐབས་ལ་ཡང་། འདས་པའི་སྐབས་ལ་ཡང་ལུས་ཀྱི་ཐོག་ནས་སྡིག་པ་མི་དགེ་བའི་སྤྱོད་པ་ཆོས་དང་མི་མཐུན་པ་མང་པོ་བྱས་ཡོད་ན་ནོར་བ་འཁྲུལ་བ་བྱུང་ཤག་བསམ་པ། ཨ་ནི་འགྱོད་པ་ཡང་སྐྱེས། ཕྱིན་ཆད་དེ་འདྲ་བྱེད་ཀྱི་མིན་བསམ་པ། ད་ལྟའི་ཆ་ལ་ད་ངས་ད་ལུས་ཀྱི་ཐོག་ནས་དེ་བྱེད་ཀྱི་མེད་པ་བྱས། ལུས་ཀྱི་ཐོག་ནས་མི་དགེ་བ་མེད་པ་དགེ་བ་ལ་གནས་ན་དེ་ངས་མུ་མཐུད་ནས་གནས་པ་བྱེད་ཀྱི་ཡིན་བསམ་པ། རྐྱེན་ག་རེ་འཕྲད་པ་ཡིན་ན་ཡང་ལུས་ཀྱི་ཐོག་ནས་དགེ་བའི་བྱ་བ་དེ་ངས་མུ་མཐུད་ནས་ཡག་པོ་བྱེད་ཀྱི་ཡིན་བསམ་པ་འདུག་བསམ་ད། འདུག་ཟེར་ནས་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས་དྲན་པ་དང་ཤེས་བཞིན་གཉིས་མ་བརླག་པ་བྱས། དྲན་ཤེས་བག་ཡོད་ཀྱི་ཐོག་ནས་ལུས་ལ་ཡང་བརྟག་དཔྱད་གནང་ནས་ད་གིན་བསམ་བློ་དེ་བཏང་གནང་། འོ་ཡ། ད་དེའི་ཆེད་ད་དེ་ནས་ཨ་ནི་ད་ཡང་དག་པའི་ལས་ཀྱི་མཐའ། ད་དེ་ནང་བཞིན་ཡང་དག་པའི་ངག་ཟེར་དེ། ད་སོ་སོའི་ངག་ལ་ཡང་བརྟག་དཔྱད་བྱས། ངག་ལ་བརྟག་དཔྱད་བྱས་ནས་སོ་སོའི་ངོས་ནས་ངག་གི་སྒོ་ནས་ཨ་ནི་གཅིག་ད་སྡིག་པ་དང་ཨ་ནི་དེ་ནང་བཞིན་གྱི་ད་མི་མཐུན་གྱི་ཕྱོགས་སྐྱོན་གྱི་ཆ་དེ་འདྲའི་གི་གཞན་དབང་ལ་ཡང་སྔར་ཕྱིན་ཡོད་པ་ཡོད་མེད་ཕྱིན་ཡོད་ན་བས་བཤགས་པ་བྱེད་ཡག་དང་། སྔར་དེ་འདྲའི་བྱས་ཡོད་པ་དེ་ལ་འགྱོད་པ་སྐྱེས་ནས་ཕྱིན་ཆད་དེ་འདྲ་བྱེད་ཀྱི་མེད་བསམ་པ། ད་ལྟ་ཡིན་པ་ཡིན་ན་ཡང་ངས་ངག་གིས་ག་རེ་བྱེད་ཀྱི་འདུག་ངག་གིས་སོ་སོའི་ད་ལྟ་ པའི་ངག་གི་སྡིག་པ་བསགས་པ་དང་ཡང་ན་ངག་གི་ཐོག་ནས་སྐྱོན་གྱི་ཆ་དེ་འདྲ་ཡོང་གི་འདུག་ན་དེ་སོ་སོས་མར་སྤང་། ཨ་ནི་ངག་གི་ཐོག་ནས་ད་གང་ལྟར་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་དེ་གྱད་དེ་མར་མེད་པ་བྱས། ཨ་ནི་ངག་གི་སྒོ་ནས་ཨ་ནི་སོ་སོའི་ངོས་ནས་དགེ་བ་སྒྲུབ་དགོས་ཡ་ངག་གི་ཐོག་ནས་འདི་དང་འདི་ཞེས་བྱ་བ་ཡོད་བསམ། འོ་ད་དེ་འདྲའི་གི་ཐོག་ནས་ད་དེ་འདྲའི་ཕྱོགས་ལ་ཡ་ངས་བཏང་གི་ཡིན་བསམ་པ་བྱེད་ན། ད་ལྟ་ལམ་སང་སྔགས་བགྲང་ད་ལྟ་ལམ་སང་དཔེ་ཆ་ཀློག་ཆོག་གི་མ་རེད། ཡིན་ན་ཡང་ངས་ངག་གི་ཐོག་ནས་དགེ་བ་བྱས་འདི་དང་འདི་ཞེས་བྱ་བ་ཡོད་རེད། དེའི་ཕྱོགས་ལ་བཏང་གི་ཡིན་བསམ་འདུག་བྱས་ནས་ཡང་ཅིག་བསམ་བློ་ཞིག་བཏང་། ད་དེ་ཡང་དག་པའི་ངག་བྱས། ད་དེ་ནས་ཡང་དག་པའི་འཚོ་བ། ད་སོ་སོའི་ངོས་ནས་མི་ཚེ་གཅིག་གི་ནང་ལ་འཚོ་བ་ལོངས་སྤྱོད་སྒྲུབ་སྟངས་དེ་ཚོ་ཨ་ནི་གཅིག་གི་ཆོས་དང་མི་མཐུན་པ། ལྷག་པར་དུ་ཡང་སེམས་ཅན་ལ་ཡང་གནོད་པ་སྐྱེལ་ཏེ་དེ་འདྲའི་གི་རིགས་མང་པོ་ཞིག་བྱུང་ཡོད་ན། འདི་ནོར་ཤག་ངས་འདི་འདྲའི་དབང་དུ་སྔོན་མ་འགྲོ་བ་དེ་ཞེ་དྲག་ནོར་ཤག་དེ་ལ་འགྱོད་པ་བྱས། ཕྱིན་ཆད་དེ་འདྲ་བྱེད་ཀྱི་མིན་བསམ་པ། མ་འོངས་པ་ལ་ང་རང་གི་འཚོ་བ་སྐྱེལ་སྟངས་དང་ད་ལྟ་ད་ལྟ་ཡིན་ན་ཡང་ངའི་ངོས་ནས་འཚོ་བ་པའི་ཡང་དག་པ། རང་གཞན་གཉིས་ལ་ཕན་བདེ་ཡ་དེ་འདྲའི་གི་པའི་འཚོ་བ། ཨ་ནི་པའི་ད་ཡ་རབས་དང་མཐུན་པ་དྲང་བདེན། ཨ་ནི་ཅིག་སེམས་ཅན་ལ་མ་གནོད་པ། དེ་འདྲའི་ཅིག་གི་དེ་ནི་པའི་འཚོ་བ་ཡང་དག་པ་བསྟེན་གྱི་ཡིན་བསམ་པ། འདུག་སེ་བྱས་ཡང་དགོངས་པ་ཅིག་བཞེས། ཡང་བརྟག་དཔྱད་ཅིག་གནང་ནས་བསམ་བློ་ཞིག་བཏང་ཨ། འོང་འདུག་སེ་ད་འདི་གི་ཚུལ་ཁྲིམས་ཀྱི་བསླབ་པ་དེ་ལ་ཡང་དག་པའི་ཨ་ནི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་ཡང་དག་པའི་འཚོ་བ་གསུམ་འགྲིག་པ་བྱས། ད་འདིའི་སྒང་ལ་གལ་ཏེ་ཁྱེད་རང་ཚོའི་ནང་ནས་མི་མང་གི་ནང་ནས་ད་སྐྱ་སེར་ཕོ་མོ་དབྱེ་བ་མེད་པའི་མི་མང་གི་ནང་ནས་སོ་སོའི་སྔ་མ་ཨ་ནི་དགེ་བསྙེན་གྱི་སྡོམ་པ་འདྲ་ལེན། དབང་འདི་འདྲའི་སྐབས་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་། སྔགས་ཀྱི་སྡོམ་པ་འདྲ་དུས་འཁོར་དབང་ཆེན་འདི་འདྲའི་སྐབས་ལ་ལེན་ཡོད་རེད། འོ་དེ་འདྲའི་གལ་ཏེ་སོ་སོའི་ངོས་ནས་ལེན་ཡོད་པ་ཡིན་ན། ལེན་ཡོད་པ་དེ་དྲན་པ་བྱས། དྲན་ནས་ཨ་ནི་ངས་པའི་ཚུལ་ཁྲིམས་ཀྱི་བསླབ་པ། ཅིག་དགེ་བསྙེན་གྱི་སྡོམ་པ་བྱང་ཆུབ་སེམས་དཔའི་སྡོམ་པ་སྔགས་ཀྱི་སྡོམ་པ་དེ་འདྲ་སྔ་མ་དེ་འདྲ་ལེན་ཡོད། དེ་གལ་ཏེ་ལེན་པ་ནང་བཞིན་ངེད་ཀྱི་ཚུལ་ཁྲིམས་འདི་སྲུང་འདུག་མི་འདུག་སྲུང་མེད་ན་ནོར་འཁྲུལ་བྱུང་ཤག་ཟེར་ནས་འགྱོད་པ་སྐྱེ། སྲུང་ཡོད་པ་དང་ད་ལྟ་ཚུལ་ཁྲིམས་འདི་སོ་སོ་ལ་ཡོད་ན་དེ་ངས་བདག་པོ་བརྒྱབ་བྱས་གོང་ནས་གོང་དུ་ཡར་སྤེལ་གྱི་ཡིན་བསམ་པ་འདི་ཅི་ཡང་བསམ་བློ་ཞིག་བཏང་། འོང་ཡ། ད་འདི་གི་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་ཟེར་ན་ཡང་འདྲ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་ཡང་དག་པའི་འཚོ་བ་གསུམ་ཉམས་ལེན་བྱས་ཏེ་འགྲིག་པ་བྱས། ད་དེ་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་ཡིན་ད། ད་ཏིང་ངེ་འཛིན་གྱི་བསླབ་པའི་གི་སྐོར་དེ་ལ། དེ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ནས་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་རེད། ད་འདི་དཔེ་ཆ་ནང་ལ། གཉིས་པ་ཏིང་ངེ་འཛིན་གྱི་བསླབ་པ་དེ་རང་གི་སེམས་དེ་ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་གཉིས་ཀྱི་སྒོ་ནས་བསླབ་པ་ཏིང་ངེ་འཛིན་ལ་གནས་སམ་མི་གནས་བྱས་ནས་དེ་རེད། ད་ཁྱེད་ཚོ་དཔེ་ཆ་ལྟ་དགོས་མ་རེད། ད་ངག་ཐོག་ངས་བཤད་པ་འདི་མར་གནང་ཤོག་ཨ། ད་དང་པོ་ཉིད་ལ། ཡང་དག་པའི་དྲན་པ་ཟེར་ཡ་དེ་ཨ་ནི་ཏིང་ངེ་འཛིན་སྒོམ་ཡ་ལ་ཧ་ཅང་གལ་ཆེན་པོ་རེད། སྒོམ་གྱི་རྩ་བ་ནི་དྲན་པའོ་ཟེར་ནས་སངས་རྒྱས་ཀྱིས་གསུངས། དེ་ཡིན་ཙང་ད་ངས་ད་ལྟ་དེ་ཡང་དག་པའི་དྲན་པ། ཏིང་ངེ་འཛིན་གྱི་བསླབ་པ་སྒོམ་སྒོམ་ཟེར་ཡ་དེ་ཡང་དག་པའི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་སྒོམ་གྱི་ཡིན་བསམ་པ་བྱས། དེའི་ཚུལ་དེ་ལ་ཨ་ནི་སོ་སོ་ནང་པ་ཅིག་ཡིན་པའི་ཆ་ནས་ཐོག་མར་སངས་རྒྱས་ཀྱི་སྐུ་ལ་དམིགས་ནས་ཏིང་ངེ་འཛིན་སྒོམ་གྱི་ཡིན་བྱས་ནས་འདུག་བྱས། ད་དེ་ནས་ད་ལན་ཁྱེད་རང་ཚོ་ད་ནམ་རྒྱུན་ནས་སྒོམ་བསྡད་ཡོད་ན་འགྲིག་གོ། ད་དེ་མེད་ན་ཁ་ཤས་གསར་པ་ཡོད་ན། ཁྱེད་རང་ཚོ་ཕྱག་ལ་ཡོད་པའི་ཕྱག་དཔེ་དེ་ལ་སྟོན་པའི་སྐུ་པར་ཞིག་འདུག་བ། འདིར་གཅིག་གཟིགས་གནང་དང་། སྟོན་པའི་སྐུ་པར་དེ་ལ་མིག་གིས་དེ་སོང་བ། གཟིགས་དགོས་ཀྱི་ཡོད་ན་གཟིགས་གནང་། ད་དང་པོ་ཉིད་ལ་ཡ། ཨ་ནི། སྐར་མ་གཅིག་ཙམ་ཅིག་མིག་གིས་འདུག་ཟེར་ནས་སྟོན་པའི་སྐུ་ལ་ཡག་དེ་དེ་ནང་ནས་གཙོ་བོ་ཞལ་རས་དེ་ཞལ་རས་ལ་ཡག་པོ་མཇལ། ཡང་མིག་འདུག་སེ་བཙུམ་པ་གནང་། བཙུམ་ནས་ཏོག་ཙམ་བསྡད་ནས་སེམས་ལ་ཡ་ཤར་གྱི་འདུག་པས་ཅིག་བལྟས་རེད་སོང་བ། ཡང་མིག་གིས་ཡར་གདངས་བལྟས་ཡང་བཙུམ་དེ་འདྲ་བྱས་ནས་སྐར་མ་གཅིག་རིང་ག་ཨ་ལས་ངེད་ལ་ད་ག་རང་ཅིག་གནང་ནས་བཞུགས་དང་། མིག་གིས་སངས་རྒྱས་ཀྱི་ཞལ་རས་མིག་གིས་མཇལ་ཡང་བཙུམ་སེམས་ལ་དྲན་དྲན་རུ་བཅུག་ཡང་མིག་གིས་མཇལ་ཡང་བཙུམ་དེ་ཚོ་ཅིག་གནང་དང་སྐར་མ་གཅིག་ངས་དེ་ཚོད་འཛིན་བྱས། དེ་ནི་ངས་ད་གིན་ཞུས་པ་ནང་བཞིན། གསལ་པོ་ཤར་གྱི་འདུག་དང་མི་འདུག་དེ་བསམ་བློ་གཙོ་བོ་མ་བཏང་། གང་ལྟར་ངེད་ཀྱི་མིག་གིས་ལྟ་བསྡད་པ་ད་ག་རང་གསལ་པོ་ཡོད་ན་འདྲ་མེད་ན་འདྲ་ངའི་སེམས་ནང་ལ་དྲན་ཐུབ་ཀྱི་འདུག་མི་འདུག་འདི་ལྟ་ཤོག་ཨ། སྒོམ་གྱི་དམིགས་རྟེན་འདི་རྙེད་ན་འགྲིག་གི་རེད། ཨ་ནི་དེའི་གཡས་གཡོན་དེ་བ་ལ་ཡང་། ད་ལྟ་སྐད་ཅོར་རྒྱག་མཁན་ད་མི་འདུག་ད་སྐད་ཅོར་ལ་སོགས་པ་དེ་འདྲའི་རྒྱག་མཁན་དེ་འདྲའི་ཡོང་གི་འདུག་ན། དེ་ལ་དཔེ་ཡ་ཁོ་རང་མ་བྱེད་པ་བྱེད། སྣང་མེད་རྩིས་མེད་བཏང་། དེ་ལ་ཡང་སེམས་ཀྱི་ཐོག་ནས་ཡ་བྱས་ན་རྣམ་རྟོག་སྐྱེ་གི་རེད། དེ་ནི་ཁོང་ཁྲོ་སྐྱེ་གི་རེད། དེ་ཡིན་དུས་ཁོ་གཡས་གཡོན་གཞན་གྱིས་ག་རེ་བྱེད་ཀྱི་ཡིན་ནའི་བྱེད། དེ་ཁོ་རང་ཚོ་སོ་སོའི་ཐུགས་འདོད་རེད། རང་དབང་རེད། ང་རང་ངོས་ནས་སྒོམ་རྒྱག་ཡ་དེ་ང་རང་ལས་འགན་རེད། དེ་ངས་ང་རང་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན་བྱས་ནས་སེམས་ཀྱི་སྒྲིམ་ས་འདྲ་བོ་དེ་སོ་སོའི་སྒོམ་དེ་ལ་སྒྲིམ། གཞན་སྣང་མེད་བཞག་འདུག་གནང་དང་། འོང་ཡ། ད་སྔོན་ལ་ཡ་ད་ལྟ་འདི་ངས་ང་ཚོ་སྦྱོང་བརྡར་བྱས་རེད། ད་དེ་ནས་ད་དངོས་གཞི་སྒོམ་ཤོག་ད་ངས་སྐར་མ་1་བཞག་གི་ཡིན། དེ་དུས་ཙམ་པ་སྟོན་པ་ཤཱཀྱ་ཐུབ་པའི་གི་ཞལ་རས་དེ། ཞལ་རས་ཀྱི་ནང་ནས་ཡང་མིག་གཉིས་ཀྱི་ཁ་ཐུག་དེ་བ་སེམས་དེ་བཞག་ཐུབ་ན་ཨ་ནི་ཡང་ཡག་པོ་ཡོད་རེད། ཧ་ཅང་ཉེ་པོ་མ་བྱེད། སོ་སོའི་གཟུགས་པོ་ལ་སྦྱར་བའི་བཟོ་འདྲ་མ་བྱེད། ཡང་ཧ་ཅང་གི་ཐག་རིང་པོ་མ་བྱེད། སོ་སོའི་ངོས་ནས་གང་ལྟར་ལག་པ་ལ་མ་སོང་ན་བརྐྱངས་ན་འདོམ་གང་གི་ཚོད་དེ་འདྲའི་ཅིག་ལ། ད་འདི་ཡང་སོ་སོ་བལྟ་དགོས་རེད། དེ་ག་འདྲ་ཟེར་ནས་སྒོམ་ན་ཡག་ག་ཡོང་གི་འདུག་བལྟས་བྱས། གང་ལྟར་སོ་སོའི་མདུན་ད་ག་རང་ལ། དཔྲལ་ཀོང་ཁ་ཐུག་གི་སྨིན་མཚམས་ཀྱི་ཐད་ཀྱི་མདུན་ད་ག་རང་ལ། བཅོམ་ལྡན་འདས་སོ་སོ་ལ་མར་གཟིགས་བསྡད་པ་འདྲ་པོ་ཅིག་བཅོམ་ལྡན་འདས་ཀྱི་ཞལ་རས་དེ་ཁྲ་ལམ་ཅིག་བློ་ལ་ཤར་ནས་བཅོམ་ལྡན་འདས་ཀྱིས་རང་ལ་གཟིགས་བསྡད་པ་ཅིག་སྤྱན་ཁ་ཐུག་དེ་སེམས་དུ་བཞག་ནས་བྱས་ན་ཡག་པོ་ཡོད་རེད། ད་སྐར་མ་1་ཡིན་ད། འོང་ཡ། ད་ཡང་ཁྱུག་ཙམ་བཞག་ན། སྒོམ་ཟེར་མཁན་དེ་དང་པོ་སྒོམ་སྦྱང་དུས་རྒྱུན་རིང་པོ་རྒྱབ་ཀྱི་ཡོད་མ་རེད། ཚིག་འདི་བློ་ལ་ངེས་ཨ། སྒོམ་ཡུན་ཐུང་ལ་གྲངས་མང་བ། གཅིག་ཉན་དང་ག་རེ་ཟེར་སོང་། ཡུན་ཐུང་ལ་གྲངས་མང་བ། བྱས་ཙང་སྒོམ་དང་པོ་རྒྱག་དུས་དུས་ཚོད་དེ་ཐུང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 ་། གཅིག་གིས་སེ་ཀེན་30་འདྲ་བོ། དེ་ནས་སྐར་མ་1་འདྲ་བོ། དེ་ནས་སྐར་མ་དེ་ལས་མང་ན་གཉིས། དེ་ནས་གསུམ། དེ་ལས་མང་མ་རྒྱག་ཡང་བཞག་ཡང་ཏོག་ཙམ་ངལ་གསོ་བརྒྱབ་ནས་ཡང་སྒོམ་ཅིག་དེ་འདྲས་བྱས་ནས་དུས་ཚོད་ཐུང་ཐུང་ཅིག་ཡིན་པ་ལ་ཐེངས་མང་པོ་གྲངས་མང་པོ་རྒྱག་ཡ་དེ་གལ་ཆེན་པོ་རེད་ལབ་པ་རེད། རེད་སོང་ཨ། བྱས་ཙང་འདི་ཡིན་དུས་ཨ་ལས་ང་ཚོ་ཁྱུག་ཙམ་ཅིག་བཞག་སྐབས་རེ་ཡང་སྒོམ་འདི་འདྲ་རྒྱག་དུས་སོ་སོ་ཧུར་ཐག་བྱེད་དགོས་བསམ་ན་ཡང་གནམ་གཤིས་དང་དེ་འདྲའི་གི་རྐྱེན་བྱས་ནས་ཡང་ཉོབ་སྣང་འདྲ་བོ་གཉིད་ལ་སོས་སླེབས་པའི་བཟོ་འདྲ་བྱས་ན། སྒོམ་རྒྱག་སའི་གི་འགྲམ་དེ་ཆུ་གྲང་མོ་དེ་འདྲ་བཞག་ཨ་ནི་ཆུ་དེ་ཚོ་ལག་པ་འཇུས་ནས་མིག་ལ་གཏོར་གཏོར་བྱས། ཆུ་གཏོར་གཏོར་བྱས། ཡང་ན་རས་དེ་འདྲའི་ཆུ་གྲང་མོ་ལ་སྦངས། ཨ་ནི་མགོ་ལ་བྱུགས་བྱས། འདུག་བྱས་ཡ་འདྲ་བོ། ཡང་གལ་ཏེ་ཡང་སྒོམ་འདི་འདྲ་རྒྱབ་པའི་ཁ་ཐུག་དེ་ལ་ཡང་ཨ་ནི་སོ་སོའི་ངོས་ནས་ཅིག་བདེ་བ་མཇིང་པ་བདེ་བོ་མེད་བདེ་བ་དེ་འདྲ་ཡོད་ན་ཡང་ཅིག་དུས་ད་ལྟ་སྒོམ་བརྒྱབ་ནས་མཚམས་བཞག་པའི་དུས་ཡུན་དེ་ལ་ཨ་ནི་མགོ་དེ་ཚོ་དེ་འདྲའི་འདྲ་བོ་དེ་འདྲ་དེ་འདྲའི་འདྲ་བོ་དེ་འདྲ་བྱེད་ཡ། ཨ་ནི་གཟུགས་པོ་དེ་ཚོ་དེ་འདྲའི་དེ་འདྲའི་འདྲ་བོ་བྱེད་ཡ། རླུང་སོང་ཡ། འོ་དེ་འདྲ་ཡང་གནང་བ་ཡིན་ན་ཡང་ཡག་པོ་ཡོད་རེད། ད་ཆུ་ལ་མདུན་ལ་ཆུ་བཞག་དེ་འདྲས་བྱས། ཝིགས་འདྲ་བོ་དེ་འདྲས་བཞག་དེ་འདྲས་བྱས། མགོ་ལ་ཆུ་བྱུག་གྲང་མོ་བྱས། ལུས་སུ་དེ་བྱས་ནས་སྒོམ་འདུག་སྐད་དུ་ད་དུང་གཉིད་ཁུག་ནས་ཁྱོན་ནས་གླགས་མ་ཁེལ་ན་ཡང་ཁྱུག་ཙམ་རིང་ག་ཡར་ལངས་ནས་སྐར་མ་གཅིག་གཉིས་འདྲ་བོ་ཕར་ཕེབས་ཚུར་ཕེབས་སང་སང་འདྲ་བྱས། ཡང་དུག་ལོག་ཧ་ཅང་དྲོ་ཆེན་པོ་གོན་ཡོད་ན་དུག་ལོག་མར་སྲབ་རུ་བཏང་ཡ་ཉུང་རུ་བཏང་ཡ། ཨ་ནི་ཡང་དེ་འདྲ་ཡང་གསུངས་པ་རེད། གང་ལྟར་སྒོམ་རྒྱག་དུས་ཙམ་པ་བར་ཆད་ཡོང་མཁན་དེ་ཚོ་སོ་སོའི་གི་དེའི་འདུག་འདུག་བསམ་པ་དེ་ཚོ་བྲལ་ཐབས་བྱེད་ཡ་དེ་གལ་ཆེན་པོ་རེད། འོ་ད་འདུག་སེ་བྱེད། ད་ཐུན་ཉུང་ལ་ཁ་ས། ཐུན་ཉུང་ལ་གྲངས་མང་བ་ལ་ཡིན་ཙང་ད་ང་ཚོ་ཡང་བསྐྱར་ཅིག་སྒོམ་གྱི་ཡིན། ད་ཡང་བསྐྱར་སྐར་མ་1་ཡིན་ན་མང་པོ་མེད། སྐར་མ་1། ལྷོད་ལྷོད་བྱས་ནས་སྒོམ་ན། ཡིན་གཅིག་མིན་གཅིག་ལག་པ་དེ་འདྲས་བྱས་དེ་འདྲས་བྱེད་དགོས་མ་རེད། སོ་སོ་ངོས་ནས་ག་རེ་བདེ་བ་འདུག་གུ་རུ་རིན་པོ་ཆེ་གི་གསུང་རེད། ཁྱེད་རང་གི་སྒོམ་རྒྱག་དུས་གཟུགས་པོ་ག་རེ་བདེ་བ་འདུག་བདེ་ཐང་ག་འདྲ་བྱས་ནས་བསྡད་ན་བདེ་འདུག་དེ་བྱས་ན་འགྲིག་གི་རེད། གལ་ཏེ་སོ་སོ་ཡང་ཐུབ་པ་ཡིན་ན་ལུས་རྣམ་སྣང་གི་ཆོས་བདུན། ཨ་ནི་བདུན་ནམ་བརྒྱད་ཆ་ཚང་བྱས། རྐང་པ་རྡོ་རྗེ་སྐྱིལ་ཀྲུང་ལ་སོགས་པ། གལ་ཏེ་འདི་དེ་འདྲས་བྱས་ནས་དཀའ་ངལ་འཕྲད་ཀྱི་འདུག་ན་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱག་དགོས་མ་རེད། གཟུགས་པོ་པས་སྒོམ་རྒྱག་དུས་ག་འདྲའི་བདེ་པོ་འདུག་དེ་བསྡད་ཤོག་གསུངས་རེད་བ། ཨོ། དེ་ཡིན་ཙང་ལུས་ལྷོད་ཤིག་གེ་བཞུགས་ཨ། གཟུགས་པོ་ཡང་དྲང་པོ་གནང་ན་ཡག་པོ་ཡོད། གཟུགས་པོ་ཡང་དྲང་པོ་གནང་། རྩ་བའི་སེམས་ཀྱི་ནང་ལོགས་གཟུགས་པོའི་ནང་ལ་རླུང་དང་ཁྲག་དང་དེ་ཚོ་འཕྲད་དེ་པས་ལྷོད་ཤིག་ཤིག་བསྡད་ཡ་ཅིག་ཡ། ད་དེ་ནས་གཅིག་གིས་ཡིན་གཅིག་མིན་གཅིག་སྐུ་པར་བལྟ་དགོས་ཡོད་ན་སྐུ་པར་དེ་མིག་གིས་ཅིག་མཇལ་ཙམ་བྱས། བལྟ་དགོས་མེད་ན་ཨ་ནི་སེམས་ནང་ལ་སངས་རྒྱས་ཀྱི་སྐུ་ཅིག་རང་གི་མདུན་ལ་ཡ་སངས་རྒྱས་ཀྱི་སྐུ་ཁྲ་ལྷམ་མེ་ཅིག་འདུག་ད་གང་དུ་སངས་རྒྱས་ཀྱི་སྐུ་ཅིག་སྒོམ་ན། ཨ་ནི་ཞལ་རས་དེ་ལ་ཡ་འདུག་སེ་སེམས་དེ་བཞག་ཨོ་ཡ། ཡིན་གཅིག་མིན་གཅིག་མིག་བཙུམ་དེ་འདྲ་བྱེད་དགོས་མ། མིག་ཧ་ཅང་གདངས་བྱེད་དགོས་མ། ཕྱེ་བཙུམ་འདྲ་པོ་བྱས་ནས་བཞག་ན་འགྲིག་ཡང་ད་སོ་སོའི་ལྟ་ཡ་རེད་ས། སོ་སོ་ལ་ག་རེ་བདེ་བ་ཡག་ག་ཡོང་གི་འདུག་བལྟས་ཤོག་ཨ། ཡ་ད་ཡང་བསྐྱར་སྐར་མ་གཅིག་ཡིན་ད། ཨོ་རེད། ད་འདི་སྐབས་དུ་དེ་ལ། ཡང་དག་པའི་དྲན་པ་ཟེར་ཡ་དེ་འོ་དེ་སངས་རྒྱས་ཀྱི་སྐུ་དེ་སོ་སོ་གི་དྲན་པ་གིས་དྲན་ཐུབ་པའི་ཐོག་ནས་ཟིན། ཡང་དག་པའི་དྲན་པ། ཡང་དག་པའི་ཏིང་ངེ་འཛིན་ཟེར་དུས་སེམས་ཀྱི་ཕ་གི་སངས་རྒྱས་ཀྱི་སྐུ་འཛིན་པ་དེ་ལ་ཏིང་ངེ་ཟེར་དུས་ཙམ་པ་ད་ག་རང་ལ་སེམས་རྩེ་གཅིག་ཏུ་བཞག་རེད་སོང་བ། ཏིང་ངེ་འཛིན། སེམས་རྩེ་གཅིག་ཏུ་གནས་ནས་འཛིན་ལབ་ཀྱི་ཡོད་རེད། འོ་ཡ་ད་ཡང་སྒོམ་ཤོག་ཨ། གལ་ཏེ་དང་པོ་སངས་རྒྱས་ཀྱི་སྐུ་དེ་སེམས་ཀྱིས་ཟིན་ཐུབ་པ་ཡིན་ན་ཡང་བརླག་འགྲོ་གི་འདུག་ན། བརླག་འགྲོ་གི་ཡོད་པ་ཧ་གོ་བའི་ཐོག་ནས་ཡང་ཚུར་དྲན་ཐུབ་པ་བྱེད། དཔེར་ན་ཕྲེང་བ་གཅིག་ལག་པས་ཀྱི་དང་པོ་ཤུགས་ཆེན་པོ་ཟིན། ཤོར་འགྲོ་གི་ཡོད་ན་ཤོར་བ་ཧ་གོ་ནས་ཡང་བསྐྱར་ཟིན། ཡང་ཤོར་འགྲོ་བྱེད་ཀྱི་འདུག་ན་ཤོར་ནས་ཡང་ལམ་སང་ཟིན། འདུག་སེ་བྱས་ནས། ཤོར་སོང་ལབ་ནས་བཞག་བཞག་ཡོད་པ། ཤོར་བ་དེ་ལག་པས་ཡང་བསྐྱར་ཟིན། ཤོར་བ་དེ་ལག་པས་ཡང་བསྐྱར་ཟིན། འོ་དེ་ནང་བཞིན་བྱས་ནས་སེམས་ཀྱིས་སངས་རྒྱས་ཀྱི་སྐུ་ཡི་དམིགས་རྟེན་དེ་དང་པོ་ཟིན། བལྟས་ནས་དྲན་པའི་ནུས་པ་ཉམས་ནས་ཤོར་འགྲོ་བྱེད་ཀྱི་འདུག་ན་ཤོར་འགྲོ་གི་འདུག་ན་ཤོར་སོང་ལབ་ནས་གཡུག་མ་བཞག་ཅིག་ཡང་ཚུར་དྲན་ནས་ཟིན་ཐུབ་པ་བྱེད། འོ་འདུག་སེ་ཡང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 ་བྱས་ན། སྒྲིབ་འཇོག་སྒོམ་ལ་སེམས་དམིགས་པ་ལ་རྩེ་གཅིག་ཏུ་གནས་ནས་རྩེ་གཅིག་ཏུ་འཇོག་ནས་སྒོམ་པ་རེད། དེ་སྒོམ་ཡིན་ཙང་བློ་གིས་ཡང་ནས་ཡང་དུ་འདྲིས་པར་བྱེད་དགོས་རེད། གོམས་པར་བྱེད་དགོས་རེད། སྒོམ་དང་གོམས་གཉིས་གཅིག་པ་རེད། དེ་ཡིན་ཙང་གོམས་འདྲིས་བྱེད་དགོས་རེད། ཡང་ནས་ཡང་དུ་བློ་འདྲིས་པར་བྱེད་ཡ་ཡིན་ད། འོ་ལགས་སོ། ད་ཨ་ལས་ཀྱང་ཁྱུགས་སུ་བཞག་འོ་འདུག་སེ་བྱས་ནས་སེམས་དམིགས་པ། སངས་རྒྱས་ཀྱི་གཟུགས་བརྙན་སྐུ་དེ་ཡི་ཞལ་རས་ལ་ཡང་སེམས་བཞག་ཁ་ཐུག་རྩེ་གཅིག་ཏུ་བསྡད། དེ་དུས་ཡང་དྲན་པའི་གི་ཉམས་འགྲོ་གི་འདུག་ན་ཡང་དྲན་གསོ་ཞིག་བཏང་། གལ་ཏེ་ཡང་དེ་དྲན་གྱིན་དྲན་གྱིན་ལ་སེམས་དེ་ཕྱི་ལོགས་གཞན་ཞིག་ལ་ཕྱིན་པ་ཡིན་ན། སེམས་རྣམ་པར་གཡེང་བ། གཡེང་བ་ལ་གཡེང་བ་ཡིན་པ་ཧ་གོ་ནས་སེམས་དེ་ཚུར་འཐེན། ཡང་དམིགས་པ་ལ་བཞག་ཡང་གཞན་ཅིག་ལ་འགྲོ་གི་འདུག་ན་དེ་འགྲོ་བ་ཧ་གོ་ནས་འགྲོ་སོང་བསམ་པ་ཧ་གོ་ནས་ཚུར་བཞག་འོ་དེ་ལ་ཤེས་བཞིན་ཟེར་དེ་རེད། ཤེས་བཞིན་གྱི་བྱ་ར་བྱ་བ། སེམས་དམིགས་པ་ལ་གནས་ཀྱི་འདུག་མི་འདུག་ལྟ་མཁན་དེ་ཤེས་བཞིན། སེམས་དམིགས་པ་ལ་ཡང་གནས་ཀྱི་འདུག་མི་འདུག་ལྟ་ནས་གནས་པ་དེ་ཧ་གོ་ནས་མུ་མཐུད་ནས་ཟིན་པ་དེ་དྲན་པ། དེ་འདྲ་ཡིན་ཙང་སྒོམ་རྒྱག་དུས་དྲན་པ་དང་ཤེས་བཞིན་གཉིས་དེ་དཔེ་གལ་ཆེན་པོ་རེད་གསུང་ཡག་གི་རྒྱུ་མཚན་དེ་དེ་རེད། འོ་ད་འདུག་བྱས་ནས། ཁྱེད་ཚོ་བློ་ལ་འདི་བཞག་སྒོམ་ལབ་དུས་ཙམ་པ་དྲན་ཤེས་དང་ལྡན་པའི་ཐོག་ནས་སྒོམ་ཟེར་ཡས་དེ་གོ་དགོས། སྒོམ་ཟེར་མིག་བཙུམ་བསྡད་པ་ཅིག་ལ་ཟེར་གྱི་ཡོད་མ། སྒོམ་ཞེས་པ་དེ་སྒོམ་བྱའི་དམིགས་པ་དེ་དྲན་པའི་དྲན་པ་དང་སེམས་དེ་སྒོམ་བྱའི་དམིགས་པ་ལ་གནས་ཀྱི་འདུག་མི་འདུག་བརྟག་པ་བྱས་པའི་ཤེས་བཞིན། དྲན་ཤེས་དང་ལྡན་པའི་ཐོག་ནས་སྒོམ་པ་དེ་སྒོམ་ཡང་དག་པ་རེད། དྲན་ཤེས་མེད་པའི་ཐོག་ནས་སྒོམ་རྒྱག་ཡིན་ལབ་ཡ་དེ་སྒོམ་མིང་ཙམ་རེད། སྒོམ་དངོས་གནས་དེ་མ་རེད། འོ་ད་དེ་ཡིན་དུས་དེ་ཚོ་བྲིས་ཀྱི་གཅིག་བྱས། ད་སྔོན་ལ་དེ་ཡང་དག་པའི་དྲན་པ་ཡང་དག་པའི་ཏིང་ངེ་འཛིན་འགྲིག་སོང་། ད་དེ་ནས་ང་ཚོ་ད་ལྟ་ཚུལ་ཁྲིམས་ཀྱི་བསླབ་པ་དེ་བྱས། ཏིང་ངེ་འཛིན་གྱི་བསླབ་པ་དེ་མདོར་བསྡུས་ཅིག་བྱས། ད་དེ་ནས་ཤེས་རབ་ཀྱི་བསླབ་པ་ཡིན་ད། ད་ཤེས་རབ་ཀྱི་བསླབ་པ་དེ་ལ་ཡང་དག་པའི་ལྟ་བ་དང་ཡང་དག་པའི་རྟོག་པ་གཉིས་དེ་རེད་བ། དེ་འདྲ་ཡིན་པ་ཡིན་དུས་སྔོན་ལ་ང་རང་ཚོ་ལས་སླ་ཤོས་དེ་ཅིག་སྒོམ་གྱི་ཡིན་ད། ལས་སླ་ཤོས་ཅིག་ད་འདི་ལ་ཡང་དཔྱད་པ་བྱེད་ཡ་ཡིན་པ་གང་ཞིག་ལ་ཞེ་པོ་ཅིག་རིག་པ་བཏང་མ་དགོས་པ་ཅིག་འདུག་ཅིག་ཡིན་ད། ད་དང་པོ་སྔོན་ལ་སངས་རྒྱས་ཀྱི་སྐུ་དེ་ཡང་བསྐྱར་ཅིག་སྒོམ་གནང་དང་། སོ་སོའི་གི་མདུན་དེ་ལ་སངས་རྒྱས་ཀྱི་སྐུ་འདུག་བྱས་ནས་སྒོམ། དེ་སྒོམ་པའི་ཁ་ཐུག་དེ་ལ་ཞལ་རས་གཅིག་པོ་མ་ཡིན་པ་བྱས། སངས་རྒྱས་སྐུ་ཆ་ཚང་ཅིག་གཟུགས་པོ་ཡོངས་རྫོགས་ཅིག་འདུག་བྱས་ནས་ཅིག་སྒོམ་གནང་དང་། གལ་ཏེ་འདི་ཡག་པོ་ཡོང་གི་མི་འདུག་ན་སྐུ་པར་ཅིག་བརྗེས་བྱས། སྐུ་པར་ནང་བཞིན་བྱས་ནས་མདུན་ལ་འདུག་ཟེར་གི་ཟེར། ད་འདི་སྒོམ་ཚར་བའི་གཞུག་གུ་དེ་ལ་ཡང་ཨ་ནི་སོ་སོའི་སེམས་འདི་གཞི་གཅིག་ལ་ཡང་མ་བཞག་པ་བྱས། དང་པོ་ཉིད་ལ་སངས་རྒྱས་ཀྱི་དབུ་གཙུག་ཏོར་དེ་ལ་སེམས་བཞག་དེ་ནས་གཙུག་ཏོར་དེ་ག་འདྲའི་འདུག་ཨ་ནི་གཙུག་ཏོར་དེ་ཡི་དབྱིབས་དང་ཁ་དོག་དེའི་ཡོན་ཏན་དེ་ཚོ་སྟེ། དེ་ནས་མར་བྱས་ནས་སངས་རྒྱས་ཀྱི་དེ་ནས་དབུ་དེ་ཚོ། དེ་ནས་མར་བྱས་ནས་སངས་རྒྱས་ཀྱི་ཨ་ནི་ཞལ་རས་ཀྱི་ནང་ནས་དཔྲལ་ཀོ། དེ་ནས་མཛོད་སྤུ། དེ་ནས་སྤྱན། སྣ་བུག་དེ་ནས་ཞལ། སངས་རྒྱས་ཀྱི་ཞལ། དེ་ནས་མར་མགྲིན་པ། དེ་ནས་མར་སྙིང་ག་དེ་ནས་མར་བྱས་ནས་ལྟོ་བ། དེ་ནས་མར་བྱས་ནས་ལག་པ་ཕྱག་གཉིས་ལ་ཡང་ལྷུང་བཟེད་བསྣམས་པ། དེ་ནས་ཞབས་བར་དུ་མར་ཕྱིན། ཡང་ཞབས་ནས་བྱས་ནས་ཡང་ཡར། ཨ་ནི་ཕྱག་ལ་ལྷུང་བཟེད། དེ་ནས་ལྟོ་བ། དེ་ནས་མགྲིན་པ། ག་ས་སྙིང་ག་དེ་ནས་ཡར་བྱས་ནས་ཨ་ནི་མགྲིན་པ། དེ་ནས་ཞལ། དེ་ནས་གཅིག་གི་ཞལ་རས་ཡོངས་རྫོགས། སྤྱན། དཔྲལ་ཀོ། དཔྲལ་བ། དེ་གཙུག་ཏོར་བྱས་ནས། གཙུག་ཏོར་ནས་མར་གཅིག་ཞབས་བར་དུ་འགྲོ། ཞབས་ནས་ཡར་གཅིག་འདུག་སེ་ཡར་འགྲོ། འདུག་བྱས་ནས་དཔྱད་པ་བྱེད་ཀྱི་བྱེད་ཀྱི་བྱས་ནས་ད་མར་འགྲོ་ཡ་རེད། ད་དེ་སྒང་ལ་ཐུབ་ན་སངས་རྒྱས་ཀྱི་སྐུ་ཡི་ཡོན་ཏན་དེ་ཚོ་སློབ་སྦྱོང་བྱས་ཡོད་ན་ཨ་ནི་རེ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 ་ལ་ཁྱད་ཆོས་མང་པོ་བསམ་བཏང་འགྲོ་ཡ་ཡོད། ད་དེ་འདྲས་མེད་ན་ཡང་ད་ལྟ་རོབ་ཙམ་ཅིག་ཨ་ནི་གཙུག་ཏོར་ག་འདྲས་འདུག་དེ་འདྲས་འདུག་དབུ་ག་འདྲས་དབུ་སྐྲ་ག་འདྲས་འདུག་དེ་འདྲས་འདུག་ཨ་ནི་དཔྲལ་ཀོ་ག་འདྲས་འདུག་ད་དེ་ནས་སྤྱན་ག་འདྲས་འདུག་ཏུ་ནི་མར་མར་འདུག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 ་མར་མར་བྱས་ཨ་ནི་ཡར་འདུག་སྣ་ལྔ་ཡར་ཅིག་ཡིན་ད་ཡང་། སྐུ་ཡོངས་རྫོགས་སྒོམ་མ། དང་པོ་སྐུ་ཡོངས་རྫོགས་ཅིག་སྒོམ་ན། ཡ་ད་དབུ་འཛུགས་གནང་ཤོག་ཨ། དབུ་གཙུག་ཏོར་ནས་མར་ག་ལེ་མར་ཞབས་བར་དུ་ཕེབས་ཨ། ཞབས་ལ་སླེབས་ཚར་ན་ཡང་ཡར་ཕེབས་དགོས། ད་དབུ་གཙུག་ཏོར་ནས་མར་ཡིན་ད། འདུག་སེ་མར་བསྒོམས་ནས་མཐའ་མ་དེ་ཞལ་རས་དེ་ལ་སེམས་བཞག་ཤོག་འོ་ཡ། འདུག་བྱས་ནས་སྒོམ་ཡ་དེ་དཔྱད་སྒོམ་རེད། དཔྱད་སྒོམ། ད་གིན་དེ་དམིགས་པ་ཕར་ཚུར་མ་སྤོས་པ་བྱས་རྩེ་གཅིག་ཏུ་གནས་ནས་སྒོམ་ཡ་དེ་འཇོག་སྒོམ། ད་ལྟ་དེ་དཔྱད་སྒོམ་བྱས། ད་དེ་ལས་ཏོག་ཙམ་དཀའ་ལས་ཁག་ཁག་ཅིག་སྒོམ་གྱི་ཡིན་ད། ད་དེ་ལས་དཀའ་ལས་ཁག་ཁག་དེ། ད་སངས་རྒྱས་བཅོམ་ལྡན་འདས་མདུན་ལ་ཡང་སྒོམ་སྒོམ་པ་ད་ག་རང་ཅིག་བཞག་ད་དེ་ནས་སོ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 ་ལ་ཡང་དམིགས་པ་བསྐྱང་ང་ཟེར་མཁན་ཅིག་ལུས་སེམས་ཡོངས་རྫོགས་སྒང་ནས་ང་ཟེར་ཅིག་བསམ་བློ་བཏང་ཨ། ད་གཞི་ནས་ཡང་དག་པའི་ལྟ་བ་ཡང་དག་པའི་རྟོག་པ་གཉིས་ཡོད་རེད། ད་དེ་ནང་ནས་ད་ཡང་དག་པའི་ལྟ་བ་སྒོམ་ཡོང་དུས་དང་པོ་ལས་སླ་དྲགས་དེ། ད་ང་ཟེར་དེ་དངོས་ཡོད་གནས་ཚུལ་མི་རྟག་པ་རེད། རྟག་པ་རེད། ང་མ་ཤི་ནས་བསྡད་མཁན་གྱི་རྟག་པ་དེ་རེད། ང་ཤི་འགྲོ་ཡ་ཡོད་པ་དེ་འཆི་བ་མི་རྟག་པ་རེད་པས། བསམ་བློ་ཅིག་བཏང་། ད་དེ་བསམ་བློ་བཏང་ནས་འཆི་བ་མི་རྟག་པ་རེད། ང་ད་ལྟ་སྔོན་མ་ང་ཆུང་དུས་སྐབས་ལ་དང་པོ་མར་སྐྱེས་དུས་དེ་འདྲས་ཡོད། དེ་ནས་བྱིས་པའི་སྐབས་ལ་དེ་འདྲས་ཡོད། ད་གཞོན་ནུ་སྐབས་ལ་དེ་འདྲས་ཡོད། དེ་ནས་ག་ལེ་ག་ལེ་ག་ལེ་ང་འགྱུར་བ་འགྲོ་གི་འདུག་ད། ད་ང་ལོ་འདི་ག་སླེབས་ཤག་ད་ང་ག་ལེ་ག་ལེ་ཤི་འགྲོ་གི་རེད། དེ་དངོས་ཡོད་གནས་ཚུལ་རེད་ཤག་ང་སྐྱེས་ནས་འགྱུར་བ་མེད་པ་ཁྱོན་ནས་བསྡད་མི་འདུག་འགྱུར་བ་འགྲོ་གི་འགྲོ་གི་འགྲོ་གི། ང་ཤི་འགྲོ་ཡ་དེ་ཏན་ཏན་རེད་ཤག་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་ཨ་ནི་བའི་འདུས་བྱས་ཐམས་ཅད་མི་རྟག་པ། ང་མི་རྟག་པ་རེད་ཟེར་ཡ་གི་བདག་མི་རྟག་པ་རེད་ཟེར་ཡ་དེ་དངོས་གནས་རེད་ཤག་ཡིན་ན་ཡང་དེ་འདྲའི་བསམ་བློ་མ་བཏང་བའི་སྐབས་ལ་ང་འདི་བས་རྟག་པ་ཡིན་པ་འདྲ་བོ་ཅིག་ཤར་གྱི་འདུག་བྱས་ན་བདག་རྟག་པར་ལྟ་བ་དེ་ནོར་འཁྲུལ་རེད་འདུག་ཕྱིན་ཅི་ལོག་རེད་ཤག་ཡང་དག་པའི་ལྟ་བ་རེད་མི་འདུག་ལོག་ལྟ་རེད་ཤག་བདག་མི་རྟག་པར་ལྟ་བ་དེ་དངོས་གནས་ཡང་དག་པའི་ལྟ་བ་རེད་ཤག་ཟེར་ཧ་གོ་ནས་ཨ་ནི་སོ་སོའི་ངོས་ནས་བདག་མི་རྟག་པ་ལྟ་བསྡད་དགོས་པ་འདུག་ཟེར་ནས་གཅིག་བྱས་ད་སྐར་མ་1་བཞག་གི་ཡིན་ད། འོ་ཡ། ཡང་དག་པའི་ལྟ་བ། ད་ད་ལྟ་དེ་བདག་མི་རྟག་པར་ལྟ་བའི་ལྟ་བ་དེ་སྒོམ་པ་རེད། ད་འདི་ནས་ད་དཀའ་ལས་ད་ཁག་པོ་ཡོད་རེད། ད་གཞུག་མ་འདི་མ་སྒོམ་རང་སྒོམ་རེད། བདག་མེད་དང་སྟོང་ཉིད་མ་སྒོམ་ན་སངས་རྒྱས་ཁོ་རང་ཡོད་མ་རེད། རེད་བ། དེ་ཡིན་དུས་ད་བདག་མེད་ཅིག་སྒོམ་གྱི་ཡིན་ད། བདག་དེ། ལུས་འདི་རེད་པས། སེམས་འདི་རེད་པས། ལུས་སེམས་ཚོར་བའི་ཚོགས་པ་རེད་པས། ཡག་པོ་བྱས་ནས་ཅིག་བལྟས། བདག་དེ་ལུས་དང་སེམས་ལུས་སེམས་རེ་རེ་ནས་རེད་མི་འདུག་ལུས་སེམས་ཚོགས་པའི་ཚོགས་པ་དེ་ཡང་རེད་མི་འདུག་ཨ་ནི་མེད་པ་རེད་པས། ཨ་ནི་མེད་པ་རེད་ལབ་ན་མེད་པ་མ་རེད། བདེ་སྡུག་མྱོང་གི་རེད། ང་ད་ལྟ་ཚ་བ་ཚ་གི་འདུག་ཁ་སྐོམ་གི་འདུག་ལབ་དགོས་ཡོད་ནི་ཡོད། ད་ཡོད་སྟངས་དེ་ག་འདྲས་སུ་ཡོད་རེད་ལབ་དུས། ཨ་ནི་འཇིག་རྟེན་ཐ་སྙད་དུ་ ང་རང་གི་ལུས་དང་སེམས་ལ་བརྟེན་ནས་བཏགས་ཙང་། དཔེར་ན་ཆུང་ཆུང་སྐབས་ལ་སྤུ་གུ་འདི་ཁོ་རང་ཁོ་རང་ངོ་ཤེས་དགོས། ཁོ་རང་ཁོ་རང་བཀྲ་ཤིས་ཡིན་བསྟན་འཛིན་ཡིན་དོན་གྲུབ་ལབ་ཐུབ་བམ། ཕ་མ་གཉིས་ཀྱིས་བླ་མ་ཅིག་རྩ་ལ་ཕྱིན། ཨ་ནི་སྤུ་གུ་འདི་གཟུགས་པོ་འདི་སྟོན། འདི་ལ་མིང་ཅིག་གནང་རོགས་གནང་ལ། ཨ་ནི་བསྟན་འཛིན་དོན་གྲུབ། བསྟན་འཛིན་བཀྲ་ཤིས། ཨ་ནི་ཚུར་འཁྱེར་ཡོང་། ངས་ང་ཚོའི་སྤུ་གུ་འདི་ལ་བླ་མ་གི་མིང་འདི་གནང་སོང་ལ་ཕར་བཤད་ཚུར་བཤད་བྱས། ཚང་མ་གི་གཞུག་མ་སྤུ་གུ་འདི་གི་ལུས་དང་སེམས་མཐོང་ཡོང་དུས། ཨོ་བསྟན་འཛིན་དོན་གྲུབ་བསྡད་འདུག་བསྟན་འཛིན་བཀྲ་ཤིས་བསྡད་འདུག་ལབ་ཤག་དེ་མ་གཏོགས་བསྟན་འཛིན་དོན་གྲུབ་དང་བཀྲ་ཤིས་དང་པོ་ཡིན་ན་ཡིན་ན་བླ་མ་རྩ་ནས་མིང་ག་རེ་བྱས་ནས་ཞུ་དགོས་ཞུ་དགོས་མ་རེད་བ། རེད་བ། བྱས་ཙང་འདི་ཡིན་དུས་བསྟན་འཛིན་དོན་གྲུབ། བསྟན་འཛིན་བཀྲ་ཤིས། བསྟན་འཛིན་ཚེ་རིང་། ཚེ་རིང་ལྷ་མོ། བཀྲ་ཤིས་ལྷ་མོ་ཟེར་ཚང་མ་མིང་དང་རྟོག་པའི་གི་འདི་དང་འདི་ཟེར་ནས་ལུས་སེམས་ལ་བལྟས་ནས་ཕར་བཏགས་བཞག་རྒྱུ་ཅིག་རེད་མ་གཏོགས་ཕར་ནས་ཚུར་ཡིན་རྒྱུ་བ་ཅིག་བཙལ་ཡོང་བ། བཙལ་ག་ཕྱིན་ན་ཚང་མ་གཟུགས་པོ་ཚང་མ་མར་བཙལ་ཡོང་དུས་སྟོང་སང་རེད་འགྲོ། སེམས་དེ་ཡང་བཙལ་ན་འདི་ཡིན་ཟེར་ཆོག་མ་རེད། དེ་འདྲ་ཡིན་པ་ཡིན་དུས། ང་ང་ཟེར་ཡ་དེ་ང་བཀྲ་ཤིས། ང་དགེ་བཤེས་བློ་བཟང་ཟླ་བ་ཟེར་སོ་སོ་སོ་མིང་ང་འདི་ལབ་ཡ་དེ་མིང་དང་རྟོག་པའི་གི་བཏགས་ནས་ཡོད་པ་མ་གཏོགས་དངོས་གནས་དྲང་གནས་ལུས་དང་སེམས་ཀྱི་སྟེང་ནས་ཚུར་བཙལ་ག་འགྲོ་ན་ལུས་སེམས་ཀྱི་སྟེང་ནས་གང་ཡང་མེད་པ་སྟོང་པ་རེད་འདུག་དེ་འདྲ་ཡིན་ཙང་བདག་མེད་པ་རེད་ཤག་རང་བཞིན་མེད་པ་རེད་ཤག་ཟེར་ཅིག་དེ་ཞིབ་པོ་ཅིག་མ་ཤེས་ན་ཡང་དེའི་ཕྱོགས་འདྲ་བོ་ཅིག་འགྲོ་ཡ་ཅིག་གི་བསམ་བློ་ཅིག་བཏང་དང་། དེ་བཏང་ཡོང་དུས་གཞི་ནས་ང་ཟེར་མཁན་དེ་དངོས་ཡོད་གནས་ཚུལ་ལ་བདག་མེད་པ་རེད། ཡིན་ནའི་ང་ཚོ་ལ་སྐྱེ་བ་འབུམ་ཕྲག་མང་པོ་ནས་བདག་ཡོད་པ་བསམ་ནས་ལུས་སེམས་ཚོགས་པའི་སྟེང་ནས་ང་རང་ཡིན་བསམ་ནས་འགྲོ་བསྡད་ཡོད། དེ་འདྲ་ཡིན་ཙང་བདག་ང་ལ་ང་ཨ་ནི་རང་དབང་བའི་ང་རང་དབང་གི་ཡོད་བསམ་པ་བདག་འཛིན་བདག་ཏུ་ལྟ་བ་དེ་ལྟ་བ་ལོག་པ། དངོས་ཡོད་གནས་ཚུལ་ལ་ང་རང་དབང་གི་མེད་པ་ནང་བཞིན་མེད་པ་རེད་ཟེར་ནས་ལྟ་བ་དེ་ཡང་དག་པའི་ལྟ་བ་ཟེར་ནས། འོ་དེ་འདྲ་ཅིག་ཨ་ནི་ཡིན་ས་ན་ནི་རང་དབང་མེད་སྟངས་དེ་ཅིག་ལྟ་བསྡད་ཡ་གཅིག་ཡིན་ད། སྐར་མ་གཅིག་ཡིན་ད། ད་དེ་ནས་ང་རང་དབང་མེད་པ། ང་རང་དབང་མེད་པར་ལྟ་བ་དེ་འགྲིག་སོང་ཨ། ད་ང་རང་དབང་མེད་པར་ལྟ་བ་དེ་ཤེས་རབ་ཀྱི་ཐོག་ནས་ང་རང་དབང་མེད་པ་རེད་ཤག་བྱས་ནས་ངེས་ཤེས་ཅིག་འདྲེན། ངེས་ཤེས་ཐག་ཆོད་པ་ཅིག་ང་རང་དབང་མེད་པ་ཡིན་ཐག་ཆོད་རེད་ཤག་བྱས་ནས་ཤེས་རབ་ཀྱི་ཐོག་ནས་ངེས་ཤེས་ཅིག་འདྲེན་ན། འོ་དེ་ཡང་དག་པའི་རྟོགས་པ་ཟེར་དེ་རེད། དེ་ཡིན་དུས་ད་གིན་དེ་བསམ་བློ་བཏང་ནས་དངོས་གནས་འདུག་བསམ་བཏང་དུས་ང་ཟེར་མཁན་དེ་རང་དབང་གིས་མེད་པའི་སྟོང་པ། ང་རང་དབང་གིས་མེད་པ་དེ་དངོས་གནས་རེད་ད། དངོས་གནས་རེད་ཤག་ཟེར་ཅིག་གི་ཤེས་རབ་ཀྱི་ཐོག་ནས་ཐག་ཅིག་གཅོད་པ། དེ་འདྲའི་གི་ཐག་གཅོད་པའི་བློ་དེ་ཡང་དག་པའི་རྟོགས་པ། ཨོ་ཡ། ད་འདི་བར་དུ་འགྲིག་པ་བྱས། ད་ད་ལྟ་བསླབ་པ་གསུམ་རེ་རེ་ནས་སྒོམ་སོང་ཨ། ད་དེ་ནས་དེ་འདྲའི་གི་བསླབ་པ་གསུམ་ཉམས་ལེན་བྱེད་ཡས་དེ་སོ་སོའི་ངོས་ནས་དགའ་བཞིན་སྤྲོ་བཞིན་དུ་དུས་རྟག་ཏུ་བརྩོན་འགྲུས་བསྟེན་ནས་བྱེད་ཀྱི་འདུག་མི་འདུག་བལྟས། བརྩོན་འགྲུས་བསྟེན་ནས་བྱེད་ཀྱི་མི་འདུག་ན་ངས་བས་བརྩོན་འགྲུས་བསྟེན་ནས་བྱེད་ཀྱི་ཡིན་ཟེར་ནས་ཡང་དག་པའི་རྩོལ་བ། བརྩོན་འགྲུས། འོ་དེ་འདྲའི་ཅིག་བསམ་བློ་བཏང་དང་། ད་འདི་བསམ་བློ་བཏང་བཞག་ན་འགྲིག་གི་རེད། སྐར་མ་གཅིག་ལྟ་ཤོག་ཨ། འོ་ལགས་སོ། འདུག་བྱས་ན་ད་འདི་ཡན་ཆད་ཀྱིས་ང་ཚོ་ད་རིང་ཕ་ལམ་ཡན་ལག་བརྒྱད་དེ་ཅིག་སྒོམ་པ་རེད། འོ་ད་འདི་དང་པོ་བླ་མ་གཅིག་གི་མདུན་ནས་ཨ་ནི་ངོ་སྤྲོད་སྒོམ་སྟངས་དེ་སྦྱང་ཤེས་པ་བྱས། ད་ད་ག་རང་དྲན་པ་མ་བརྗེད་པའི་ཐོག་ནས་འོ་དེ་ནི་སོ་སོའི་ནང་ལ་ཡ་ཨ་ནི་ཉི་མ་རྟག་པར་སྒོམ་ཐུབ་ན་ཡག་པོ་རེད། བྱས་ཙང་འདི་ཚོས་སྒོམ་རྒྱབ་སྒོམ་རྒྱབ་ལབ་ཡ་དེ་འདི་འདྲ་ཟེར་ནས་སྒོམ་དགོས་རེད། ཁ་ཤས་ཀྱིས་སྒོམ་རྒྱབ་ལབ་དུས་སྒོམ་ག་འདྲ་རྒྱག་དགོས་ཤེས་ཀྱི་མི་འདུག་ཟེར་ཅིག་ལབ་ཀྱི་འདུག་བ། དེ་འདྲའི་བྱས་ནས་སྒོམ་རྒྱག་ན་ཨ་ནི་སྒོམ་རྒྱབ་པ་རེད་ལ་སྒོམ་རྒྱག་སྟངས་ཡར་རྒྱས་འགྲོ་གི་རེད། འོ་དེ་ཐུགས་ལ་ཡར་བཞག་ན། ཨ་ནི་གལ་ཆེན་པོ་གཅིག་དེ་འདི་རེད། དང་པོ་བླ་མའི་དྲུང་ནས་ཨ་ནི་གདམས་ངག་དེ་ཚོ་ཞུས་ཡོང་དུས་ཁོ། རྒྱུ་དང་རྐྱེན་མང་པོ་ཅིག་དང་ལྷག་པར་དུ་བླ་མ་དཀོན་མཆོག་གི་དེ་ནི་ཐུགས་རྗེ་བྱིན་རླབས་ཀྱི་ཐོག་ནས་སོ་སོ་ལ་ཅིག་གསར་པ་ཅིག་ཤེས་པའི་བཟོ་འདྲ་དང་ཚོར་བ་བདེ་བ་ཅིག་ཡོང་གི་རེད། འོ་དེ་བྱིན་རླབས་རེད་ད། བྱས་དང་པོ་བླ་མའི་མདུན་ལ་ཡང་དེ་འདྲའི་ཅིག་སོས་རིལ་རིལ་ཅིག་བཟོས། ད་དེ་སོས་རིལ་རིལ་དེ་དྲན་པ་བརྗེད་བཅུག་ཡོད་པ། དེ་དྲན་པ་མ་བརྗེད་པ་བྱས་ནས་ནང་ལ་མུ་མཐུད་ནས་སྒོམ་ནས་འགྲོ་ན། འོ་ད་སོ་སོ་ལ་བླ་མའི་གདམས་ངག་གནང་བ་དེ་མི་བརྗེད་པར་དྲན་པ་ཟེར་ད་ཡོང་གི་ཡོད། འོ་ད་དེ་གིས་ཨ་ནི་སོ་སོ་མི་ཚེ་ཡར་རྒྱས་འགྲོ་གི་ཡོད་རེད་བ། འོ་ད་འདུག་སེ་ཡིན་ད། ད་དེ་ནས་ཤོག་གུ་བདུན་པ་གཟིགས་ན། ད་ཤོག་གུ་བདུན་པའི་འོག་ནས་ཡར་བརྩིས་པའི་ཐིག་ཕྲེང་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་དེ་རེད། མདོར་ན། མདོར་ན་ཟེར་དེ་རེད། དེ་ཡན་ཆད་དེ་ཕ་ལམ་ཡན་ལག་བརྒྱད་སྒོམ་ཡ་དེ་ཚར། ད་དེ་ནས་མདོར་ན། དེ་ལྟར་ཉམས་ལེན་གནང་སྟེ་ཇི་སྐད་དུ། སྟོན་པ་སངས་རྒྱས་ཀྱིས་གདམས་པ་དག་ལས། ཁ་སང་ངས་ཞུས་ཡིན་པ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་འཛམ་བུ་གླིང་འདི་ནང་ལ་ད་སངས་རྒྱས་ཀྱི་བསླབ་བྱ་གསུང་སྐད་གྲགས་ཆེ་བ་གྲགས་ཆེ་བ། བོད་སྐད་ནང་ལ་ཡོད་རེད། རྒྱ་སྐད་ནང་ལ་ཡོད་རེད། དབྱིན་ཇི་སྐད་ནང་ལ་ཡོད་རེད། འདྲ་མི་འདྲ་སྐད་ཡིག་ནང་ལ་ཡོད་རེད། འོ་དེ་མདོ་ཚིགས་སུ་བཅད་པ་ཟེར་གྱི་ཡོད་རེད་བོད་པའི་སྐད་ལ། རྒྱ་གར་སྐད་ལ་སཾ་སྐྲྀ་ཏ་ག་ས་པཱ་ལིའི་སྐད་ལ་དྷམྨ་པ་ཏ་ཟེར་གྱི་ཡོད་རེད་དེ། དྷམྨ་པ་ཏ་ལས། ཞི་བའི་ལུས་ལ་ཞི་བའི་ངག་ཞི་བའི་ཡིད་ནི་མཉམ་བཞག་པ། དགེ་སྦྱོང་ཟང་ཟིང་བོར་བས་ན། དགེ་སྦྱོང་ཉེ་བར་ཞི་ཞེས་བརྗོད། ཅེས་གསུངས་པ་ལྟར། ཞི་བདེ་བག་ཕེབས་ལྡན་པའི་སྟོན་པའི་རྗེས་འཇུག་ཡང་དག་པ་ཞིག་གནང་དགོས་པ་ཡིན་ནོ། ད་དེ་པེན་སིལ་བཏང་གི། བྱས་ཙང་ད་དེ་ལ་དེ་གསུངས་འདུག་བ། ད་ང་རང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ལབ་ཡ་དེ་སྤྱི་ཡི་ཆ་ནས་ག་འདྲ་ཅིག་དགོས་རེད་ལབ་ན། ཨོ་ད་ཞི་བདེ་བག་ཕེབས་ལྡན་པའི་སྟོན་པའི་རྗེས་འཇུག་ཞི་བདེ་བག་ཕེབས་ལྡན་པ་ཅིག་དགོས་རེད། སྟོན་པའི་རྗེས་འཇུག་ཟེར་ལབ་ཡོང་དུས་ཞི་བདེ་བག་ཕེབས་ཡོད་པ་ཅིག་ད་ཞི་བདེ་བག་ཕེབས་ཟེར་མཁན་དེ་ག་འདྲ་ཡོང་གི་རེད་ལབ་ན། ད་ལྟ་བཅོམ་ལྡན་འདས་ཀྱི་རྩ་ཚིག་ཡི་གེ་ནག་པོ་བཟོས་པ་འདུག་བ། ཞི་བའི་ལུས། ཞི་བའི་ངག་ཞི་བའི་ཡིད་གསུངས་འདུག་བ། ཨོ་དེ་ཁོ་རེད། ལུས་ཀྱི་ཐོག་ནས་ཡིན་ན་ཡང་། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་ངག་ག་ས། ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་འཚོ་བ། དེ་འདྲ་ཞིག་གི་ཐོག་ནས་ག་དུས་ཡིན་པ་ཡིན་ན་ཡང་ལུས་པའི་ཞི་ཞིང་དུལ་བ་དགོས་རེད། གཟུགས་པོ་ཁོ་རང་ཐོག་ནས་རྦད་དེ་ཁོ་རང་ཅིག་ཁོང་ཁྲོ་ཟ་ཆོག་ཆོག་ཞེ་སྡང་ཚ་བོ། རླུང་ཚ་བོ། དེ་ནས་རྦད་ཅིག་འཁྲུག་པ་ཚ་བོ། རྦད་དེ་རྣམ་འགྱུར་སྡུག་ཅག་དེ་འདྲས་རྦད་དེ་ཡང་དེ་འདྲས་མ་ཡིན་པ། རྦད་ཁོ་རང་ཅིག་མི་དེ་མཐོང་ཡོང་དུས་ནས་རྦད་དངོས་གནས་དྲང་གནས་རྦད་ཞི་འཇམ་པོ་ཞི་ལྷོད་པོ་ཅིག་སོ་སོ་ནམ་རྒྱུན་ཏོག་ཙམ་ཁོང་ཁྲོ་ཟ་བསྡད་ཡ་དང་མ་ཅིག་གིས་འཁྲུག་བསྡད་མཁན་ཅིག་ཡིན་ན་ཡང་ཕ་གི་རྩར་སླེབས་ཡོང་དུས་སོ་སོ་ཡང་ཅིག་ཞི་འཇམ་པོ་ཆགས་འགྲོ་མཁན་དེ་འདྲས། ཨོ་དེ་འདྲ་དགོས། དེ་འདྲ་ཡིན་པ་ཡིན་དུས་ཞི་བའི་ལུས་ཟེར་ཡ་དེ་གལ་ཆེན་པོ་གཅིག་རེད། ཁྱེད་རང་ནང་པ་ཡག་པོ་བྱེད་ཀྱི་ཡིན་ན། ལུས་ཀྱི་གནས་སྟངས་དེ་ཞི་ཞིང་དུལ་བ་ཡག་པོ་དགོས་ཡ་གལ་ཆེན་པོ་རེད། ད་དེ་ནས་ཞི་བའི་ལུས་ཟེར་དེ་དེ་རེད། ད་དེ་ནས་གཉིས་པ་དེ་ལ་ཞི་བའི་ངག་ཞི་བའི་ངག་ཁྱོད་རང་ནང་པ་ཡང་དག་པ་ཅིག་བྱེད་ཀྱི་ཡིན་ན། ཁྱེད་རང་གི་ངག་དེ། ངག་ཟེར་དུས་བརྗོད་པ་བྱེད་མཁན་གྱི་སྒྲ། ཁ་ནས་སྐད་ཆ་བཤད་སྟངས། ཁ་ནས་སྐད་ཆ་བཤད་ཡག་གི་སྐད་ཆ་ངག་དེ་ཞི་ཞིང་དུལ་བ་དགོས་རེད། དཔེ་ངག་དེ་དཔེ་རྫུན་བཤད་བསྡད་མཁན། ཕྲ་མ་བཤད་བསྡད་མཁན། ཚིག་རྩུབ། ཨ་ནི་དཔེ་ངག་འཁྱལ། ཨ་ནི་དཔེ་ཚང་མ་ལ་སྐྱོན་བརྗོད་རྐྱང་རྐྱང་བྱེད་བསྡད་མཁན། ཅིག་སྐད་ཆ་དེ་ཨམ་ཅོག་ལ་གོ་ཡོང་དུས་ཁོ་རང་ནས་རྦད་དེ་ཁོ་རང་ཅིག་གི་ག་ཟེར་དགོས་རེད། ཅིག་མ་བདེ་ཤིག་ཤིག་བཟོས་བསྡད་ཅིག་འདུག་བ། དེ་འདྲ་བྱེད་ཀྱི་ཡོད་མ་རེད་ལབ་རེད། རྦད་སྐད་ཆ་གང་བཤད་པ་དེ་ཡང་སྐད་ཆ་དཔེ་འཇམ་པོ། སྐད་ཆ་དཔེ་བློ་ལ་བབ་པ། སྐད་ཆ་དཔེ་སྙན་པ། རྣ་བར་སྙན་པ། ཡིད་ལ་འཇེབས་པ། སྙན་འཇེབས། ས་ཉ་ད་སྙ་ན་སྙན་ཟེར་དུས་རྣ་བར་སྙན་པ། འཇེབས། འ་འོ་ཇ་འགྲེང་བུ་འཇེ་བ་ས་འཇེབས། འཇེབས་ཟེར་དུས་ཡིད་ལ་འཐད་པ། སེམས་ལ་བབ་པ། དེ་འདྲ་གི་དེ་ནི་དཔེ་སྐད་ཆ་བཤད་དགོས་རེད། ད་ཞི་བའི་ངག་ཟེར་ཡ་དེ་དེ་འདྲ། དེ་འདྲ་ཡིན་ཙང་རྫུན་ཕྲ་མ་ཚིག་རྩུབ་ངག་འཁྱལ་དེ་འདྲའི་གི་དཔེ་སྐད་ཆ་བཤད་སྟངས་སྡུག་ཅག་དེ་འདྲ་བཤད་རྒྱུ་མེད་རེད། རང་དང་གཞན་ལ་གནོད་ཡག་གི་སྐད་ཆ་དེ་འདྲ་བཤད་རྒྱུ་མེད་རེད། འོ་དེ་འདྲ་ཡིན་པ་ཡིན་དུས་གཅིག་དེ་བྱས། ད་དེ་ནས་གསུམ་པ་དེ་ཞི་བའི་ཡིད། ཞི་བའི་ཡིད་ཟེར་དུས་སེམས་དཔེ་ཞི་ཞིང་དུལ་བ་ཅིག་དགོས་རེད། སེམས་ཀྱི་ནང་ལ་དཔེ་སེམས་ལ་ཞི་ཞིང་དུལ་བ་ཡོང་ཡ་དེ་གཞན་ལ་སེམས་ཀྱི་ཐོག་ནས་ངས་གཞན་དག་ལ་གནོད་པ་སྐྱེལ་གྱི་མེད་བསམ་པ་ཅིག་གཞན་ལ་གནོད་པ་བྱེད་པའི་བསམ་བློ་དེ་ཏོག་ཙམ་སླེབས་སོང་ན་སེམས་འཁྲུག་བྱས། སེམས་དཔེ་སྡུག་ཅག་སེམས་མ་དུལ་བ། སེམས་མ་ཞི་བ་ཟེར་མཁན་ཆགས་ཀྱི་ཡོད། དེ་ནས་གཞན་ལ་ཡང་སེམས་ཀྱི་ནང་ནས་གཞན་ལ་ཡང་ཕན་བཏགས་ཀྱི་ཡིན་བསམ་པའི་བློ། ཕན་བཏགས་ཀྱི་ཡིན་ཟེར་ཡ་དེ་ལ་གཉིས། སྡུག་བསྔལ་ལས་བྲལ་བའི་ཕན་བཏགས་ཀྱི་ཡིན་ཟེར་ཡ་དེ་སྙིང་རྗེ། བདེ་བ་ལ་བཀོད་པའི་སྒོ་ནས་བདེ་བ་དང་ལྡན་པར་བྱེད་པའི་སྒོ་ནས་ཕན་བཏགས་ཀྱི་ཡིན་བསམ་པའི་བསམ་བློ་དེ་བྱམས་པ། དེ་འདྲ་ཡིན་ཙང་གཞན་ལ་ཕན་བཏགས་པའི་བསམ་པ་དེ་ལ་གཉིས་འདུག་བ། བྱམས་པ་དང་སྙིང་རྗེ། དེ་འདྲས་ཀྱི་བྱམས་པ་དང་སྙིང་རྗེ་དེ་སེམས་ནང་ལ་སླེབས་ན་སེམས་དཔེ་དངོས་གནས་དྲང་གནས་སེམས་བཟང་པོ། སེམས་ཡང་དག་པ། སེམས་དཀར་པོ། སེམས་རྣམ་པར་དག་པ་ཟེར་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་འོ་དེ་དགོས་ཀྱི་ཡོད་རེད། ཞི་བའི་ཡིད་ཟེར་དེ། དེའི་སྒང་ལ་ཨ་ནི་ཏིང་ངེ་འཛིན་གྱི་ཡོན་ཏན། དེ་ནས་ཤེས་རབ་ཀྱི་ཡོན་ཏན། དེ་འདྲ་ཡོད་ན་ད་དུང་སྤུས་དག་རུ་དག་རུ་འགྲོ་གི་ཡོད་རེད་བ། འོ་ད་ཐ་མ་དེ་ལ་སེམས་ཞི་ཞིང་དུལ་བའི་མཐར་ཐུག་སྐད་ཆ་བཤད་ན་སྔགས་ནས་བཤད་པའི་ཨ་ནི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་དགོས་ད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་མངོན་དུ་གྱུར་སོང་ན་འདོད་ཆགས་ཞེ་སྡང་གཏི་མུག་དང་དེ་ཕྲག་དོག་འགྲན་སེམས་ད་ཕར་བཞག་རྣམ་རྟོག་ཁོ་རང་སྐྱེ་ཡ་མེད་པ་ཆགས་ཚར། རྣམ་རྟོག་ཟེར་མཁན་ཁོ་རང་སྐྱེ་ཡ་ཡོད་མ་རེད་ད། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དཔེར་ན། དབྱར་ཁ་གི་ནམ་མཁའ། དབྱར་ཁ་ནམ་མཁའ་ལ་སྤྲིན་པ་འཐིབས་བསྡད་པ་འདི་གས་དེ་ཚང་མ་སྟོན་ཁ་གི་དུས་སུ་ལྷགས་པ་ལ་སོགས་པ་དེ་འདྲས་ཀྱི་ཕར་འཁྱེར་ཚུར་འཁྱེར་བྱས་ནས་ཚང་མ་མེད་པ་བཟོས་ཚར་ན། སྟོན་ཁ་ནམ་མཁའ་ལ་ཡར་བལྟས་ཡོང་དུས་ཙམ་པ་ད་ནམ་མཁའ་སྔོ་ཐིང་ངེ་རེད་ད། དེ་ལ་སྤྲིན་པ་ཁོ་རང་ཡོད་མ་རེད་ད། དེ་ནང་བཞིན་སེམས་ཀྱི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ། སྔ་འགྱུར་རྙིང་མ་རྫོགས་པ་ཆེན་པོའི་གི་ཐོག་ནས་བཤད་པའི་ཨ་ནི་རིག་པ་ཀུན་ཏུ་བཟང་པོ། དེ་ནས་གཅིག་གི་མཉམ་མེད་བཀའ་བརྒྱུད་ཀྱིས་གསུངས་པའི་ཨ་ནི་ཕྱག་རྒྱ་ཆེན་པོ། དེ་ནས་དཔལ་ས་སྐྱ་ནས་གསུངས་པའི་གསལ་སྟོང་ཟུང་འཇུག་འཁོར་འདས་དབྱེར་མེད་ཀྱི་ལྟ་བ། དེ་ནས་དགེ་ལུགས་པས་གསུངས་པའི་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་དེ་འདྲ་ཅིག་ཡང་མངོན་དུ་ཅིག་གྱུར་ཚར་བ་ཡིན་ན། གནམ་སྔོན་པོ་སྔོ་རྐྱང་དེ། སྤྲིན་པ་མེད་པའི་གནམ་སྔོན་པོ་སྔོ་རྐྱང་དེ་ད་ཤར་བ་ནང་བཞིན་ཆགས་ཏེ་བྱུང་བ་ནང་བཞིན། དེ་ནི་ད་ཞི་བའི་ཡིད་ཟེར་ཡ་དེ་ད་མཐར་ཐུག་དེ་དེ་རེད་ད། འོ་ད་དེ་འདྲའི་གི་ད་ཡོང་ཡ་ལ་ང་རང་ཚོ་གི་འབད་བརྩོན་བསྟེན་དགོས་པ་དེ་ཡིན་དུས། སྟོན་པའི་རྗེས་འཇུག་གི་ནང་པ་ཟེར་མཁན་འདི་ཞི་བའི་ལུས། ཞི་བའི་ངག་ཞི་བའི་ཡིད། དེ་འདྲའི་གཅིག་ལ་གནས་ཐུབ་པ་ཅིག་དགོས་ཀྱི་རེད། ཅིག་གོ་རྒྱུ་ཅིག་འདུག་བ། དེ་ཡིན་གཅིག་མིན་གཅིག་ཐུགས་ལ་བཞག་དེ་འདྲའི་ཡིན་པ་ཡིན་ཙང་ཞི་བའི་ལུས། ཞི་བའི་ངག་ཞི་བའི་ཡིད་ལ་གནས་ཡག་གི་ཆེད་དུ་ག་རེ་བྱེད་དགོས་རེད་ཟེར་དུས། ཨོ་ད། བསླབ་པ་གསུམ་གྱི་ཉམས་ལེན་དེ་རྣམ་པར་དག་པ་ཅིག་ འཕགས་ལམ་ཡན་ལག་བརྒྱད་ཀྱི། ཅེས་འདི་ལབ་དུས་སེམས་པ་བཟང་པོ་བྱེད་ཟེར་དེ་ཙམ་རེད་མི་འདུག་བ། མང་པོ་ཅིག་འདུག་བ། དེ་ནང་ལ་ཉམས་ལེན་བྱེད་སྟངས་ཀྱི་རིམ་པ་མང་པོ་ཞིག་འདུག་བ། བྱས་ཙང་ད་དེ་དང་འབྲེལ་ཡོང་དུས་ཨ་ནི་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཟེར་སླེབས་འདུག་བ། བྱས་ཙང་སངས་རྒྱས་ཀྱི་བསྟན་པ་ལ་འཇུག་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ། དེ་ནས་སངས་རྒྱས་ཀྱི་གསུང་རབ་ལ་ཐོས་བསམ་སྔོན་དུ་འགྲོ། ཐོས་བསམ་བྱེད་ཡ་མང་པོ་ཡོད་རེད་དེ། གཙོ་བོ་བདེན་བཞི་ལ་ཐོས་བསམ་བྱས། བདེན་བཞི་ལ་ཐོས་བསམ་བྱས་ནས་བདེན་བཞི་གི་འགྲོ་སྟངས་ཡག་པོ་ཅིག་ཤེས། དེའི་ནང་ནས་ཉམས་ལེན་དངོས་གཞི་བྱེད་ཡོང་དུས་ལམ་གྱི་བདེན་པ་ལ་ཉམས་ལེན་བྱས། ལམ་གྱི་བདེན་པ་ལ་ཉམས་ལེན་བྱེད་ཡོང་དུས་བསླབ་པ་གསུམ་དང་འཕགས་ལམ་ཡན་ལག་བརྒྱད་ཀྱི་ཉམས་ལེན་བྱེད་ཡོང་དུས་མི་དཔེ་ཞི་བའི་ལུས་ཞི་བའི་ཡིད། ཞི་བའི་ལུས་ཞི་བའི་ངག་ཞི་བའི་ཡིད་དང་ལྡན་པའི་མི་ཅིག་ཆགས་དགོས་པ་རེད་བ། ཨ་ནི་མི་ཡང་དག་པར་ཞེ་པོ་ཆགས་སོང་བ། འོ་ད་དེ་རེད། འོ་དེ་ཡིན་པ་ཡིན་དུས་འོ་ད་དེ་བྱས་ནས་ཅེས་གསུངས་པ་ལྟར་ཞི་བདེ་བག་ཕེབས་ལྡན་པའི་སྟོན་པའི་རྗེས་འཇུག་ཡང་དག་པ་ཞིག་གནང་དགོས་པ་ཡིན་ནོ། འདི་ཡང་རིས་མེད་ཆོས་སྨྲ་བ་དགེ་བཤེས་བློ་བཟང་ཟླ་བ་ནས་ནང་ཆོས་དོན་གཉེར་ཅན་གྱི་སེར་སྐྱ་མི་མང་ལ་ཕན་དུ་རེ་བའི་བསམ་པས་རྩོམ་སྒྲིག་བགྱིས་ཏེ་ཆོས་སྦྱིན་སྤེལ་བ་དགེ་ལེགས་སུ་གྱུར་ཅིག་བྱས་ནས་ད་སརྦ་མངྒ་ལམ་ཟེར་ནས་དེ་རེད། ད་དངོས་གནས་བྱས་པ་ཡིན་ན་ངས་ད་ལྟ་དེ་འགོག་བདེན་སྐོར་འདི་ལ་འགྲེལ་བཤད་ཅིག་རྒྱག་དགོས་བསམ་སོང་སྟེ། ཆུ་ཚོད་དེ་12་ཟིན་ཚར་འདུག་བ། ད་ཡིན་ནའི་སྐྱོན་མི་འདུག་ཁྱེད་རང་ཚོ་དོན་གཉེར་ཡོད་མཁན་ཚོ་ཡིན་ན། ཨ་ནི་ངས་ད་ལྟ་བདེན་པ་བཞི་དང་རྟེན་འབྲེལ་ངོ་སྤྲོད་རྒྱས་པ་ཡུ་ཊུབ་ནང་ལ་ཡོད་རེད། ད་ལྟ་འོ་འདི་ཅིག་ཁྱེད་རང་ཚོར་ཅིག་ཞུ་སྙིང་འདོད་སོང་། ཁ་སང་ད་གིན་ཅིག་ཞུ་དགོས་ཟེར་གཅིག་དེ། ད་རྣམ་པ་ཚོ་དངོས་གནས་དྲང་གནས་པའི་སྟོན་པའི་རྗེས་འཇུག་གི་ནང་པ། ཨ་ནི་དེ་ནང་ནས་ཀྱང་འཕགས་པ་སྤྱན་རས་གཟིགས་ཀྱི་ད་རྗེས་འཇུག་བྱིན་གྱིས་བརླབས་བཞག་པ། བོད་ཁ་བ་གངས་ཅན་པ། བསམ་བློ་ཅིག་བཏང་ཡིན་ན་ཧ་ལས་པ་རེད། ད་རང་གིས་རང་ཉིད་འཕྲོ་བརླག་བཏང་ན་ནི་གནས་ཚུལ་ལོགས་ཀ་རེད། སྟོན་པ་བཅོམ་ལྡན་འདས་དང་འཕགས་པ་སྤྱན་རས་གཟིགས་ཀྱིས་དུས་ནམ་ཡང་ཁྱེད་རང་ཚོ་འཕྲོ་བརླག་བཏང་འདོད་ཡོད་མ་རེད། ཡག་ནས་ཡག་ཏུ་ཡག་ནས་ཡག་ཏུ་ཚེ་རབས་ནས་ཚེ་རབས་པའི་བདེ་སྐྱིད་དང་ལྡན་པ་ཅིག་དང་སངས་རྒྱས་ཀྱི་ས་ལ་ཁྲིད་ཡག་གི་པའི་གྲ་སྒྲིག་ཨང་གསར་བྱས་ཏེ་སྒུག་བསྡད་ཡོད་རེད་བ། ད་ང་རང་ཚོ་སོ་སོའི་ངོས་ནས་འདི་མ་བྱས་ན་ནི་ད་བྱེད་ཡ་ག་མི་འདུག་བ། ནམ་རྒྱུན་ང་རང་ཚོ་བོད་པའི་སྐད་ལ་ཡོད་རེད་བ། རེད་བ། བླ་མ་དང་དཀོན་མཆོག་ལ་ཨ་ནི་ཅིག་རང་ཉིད་སྐྱབས་ཡག་གི་ཐུགས་རྗེ་ལྕགས་ཀྱུ་ཡོད་ཀྱང་རང་གི་ངོས་ནས་ཨ་ནི་དེ་དག་ལ་ཐུགས་རྗེ་ལྕགས་ཀྱུ་འཁྱོན་ཡག་གི་ཁོ་ན་ཡག་གི་ཨ་ལོང་དེ་མེད་ན་དད་པའི་ཨ་ལོང་དེ་མེད་ན་ཨ་བྱས་མེད་རེད་ད། ཐུགས་རྗེ་ལྕགས་ཀྱུ་དེ་འཁྱོན་དགོས་ཀྱི་ཡོད་ན་ང་ཚོའི་ངོས་ནས་དད་པའི་ཨ་ལོང་དེ་ཚང་དགོས། དད་པའི་ཨ་ལོང་དེ་དགོས་མཁོ་ཆེ། ཐུགས་རྗེ་ལྕགས་ཀྱུ་ཁོ་གཉིས་འདུག་སེ་འཕྲད་ན་ད་ཡར་འཐེན་ཡག་དེ་ཡོང་གི་རེད་པ། བྱས་ཙང་འདི་ཡིན་དུས་ཅིག་གིས་བླ་མ་ལ་དད་པ་ཡག་པོ་དགོས། ད་ཡང་ང་ཚོ་མང་པོ་ཅིག་དད་པ་ལབ་དུས་ཙམ་པ་དད་པ་བྱེད་ཀྱི་ཡོད་སྐྱབས་སུ་མཆི་ཟེར་གྱི་ཡོད་འདི་མ་རེད་ཡ། དད་པ་བྱེད་ཀྱི་ཡོད་ཟེར་ཡ་དེ་ད་སེམས་ཀྱི་ནང་ནས་བླ་མ་ལ་ཡང་དགའ་པོ་བྱེད་ཀྱི་ཡོད་ཡིད་ཆེས་བྱེད་ཀྱི་ཡོད་ལབ་ཡ་དེ་རེད་དེ། བླ་མ་ལ་ཡིད་ཆེས་བྱེད་ཀྱི་ཡོད་ན་བླ་མས་འདི་བྱས་ལབ་རྒྱུ་དེ་བྱས་ན་འགྲིག་དེ་ཕྱི་ཐང་ལོག་ནས་བྱས་བསྡད་ན་ཡིད་ཆེས་ཡོད་རེད་པས་དེ། ཁག་པོ་མ་རེད་ད་དེ་ག་འདྲས་ལབ་པ་ད་དེ། མདུན་ལ་ཡིད་ཆེས་ཡོད་རྒྱབ་ལ་མེད་ཟེར་གྱི་འདྲ་རེད་ར། མ་རེད། བྱས་ཙང་འདི་ཟེར་དུས་ཙམ་པ་དངོས་གནས་དྲང་གནས་བླ་མ་ལ་དད་པ་ལབ་ཡ་དེ་ནང་པའི་ངོས་ནས་བཤད་ན་དད་པ་གསུམ་རེད་བ། ཕྱི་རོལ་པའི་ངོས་ནས་བཤད་ན་དད་པ་གསུམ་ཡོད་མ་རེད། ནང་པའི་ངོས་ནས་བཤད་པ་ཡིན་ན་ཨ་ནི་ཡིད་ཆེས་ཀྱི་དད་པ་ཟེར་མཁན་ཅིག་ཡང་དགོས་རེད། དང་བའི་དད་པ་ཟེར་ཅིག་ཡང་དགོས་རེད། ད་དེའི་སྒང་ལ་གཙོ་བོ་མངོན་འདོད་ཀྱི་དད་པ། ནང་པའི་དད་པ་དེ་གསུམ་གྱི་ནང་ནས་གཙོ་བོ་མངོན་འདོད་ཀྱི་དད་པ་རེད། མངོན་འདོད་ཀྱི་དད་པ་ཞེས་པ་འདི། དཔེར་ན་ང་སངས་རྒྱས་ལ་མངོན་འདོད་ཀྱི་དད་པ་ཡོད་ལབ་ན། སངས་རྒྱས་ཁྱེད་རང་ལ་ཡོན་ཏན་གང་ཡོད་པ་འདི་ང་རང་ཡང་དགོས་ཀྱི་འདུག་ང་འདི་ཐོབ་པ་བྱེད་ཀྱི་ཡིན་ཟེར་ནས་དད་པ་སྐྱེ་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་ཚོ་ནང་པ་གཅིག་གི་ངོས་ནས་སངས་རྒྱས་ལ་དད་པ་བྱེད་སྟངས་འདི་དད་པ་གསུམ་ཀ་བྱེད་དགོས་རེད་དེ། གཙོ་བོ་མངོན་འདོད་ཀྱི་དད་པ་བྱེད་དགོས་རེད། ཡེ་ཤུ་དང་དེ་ཚོ་གི་ཕྱི་རོལ་པ་དེ་ཚོ་རང་རང་གི་སྐྱབས་གནས་ལ་ཡང་དད་པ་བྱས་ཏེ་ཡིད་ཆེས་ཀྱི་དད་པ་རེད་མ་གཏོགས་མངོན་འདོད་ཀྱི་དད་པ་ཡོད་མ་རེད། ག་རེ་བྱས་ནས་ཟེར་ན། ང་ཡང་དཀོན་མཆོག་ཁྱེད་རང་ནང་བཞིན་ཆགས་པར་ཤོག་ཟེར་ཆགས་ཡག་ཁོ་རང་མེད་པ། ཆགས་པར་ཤོག་ཟེར་བསམ་བློ་གཏོང་ཡག་ཁོ་རང་ཡོད་མ་རེད། ཆགས་ཡག་ཁོ་རང་ཡོད་མ་རེད། རེད་བ། བྱས་ཙང་འདི་ཡིན་པ་ཡིན་དུས་ནང་པ་སངས་རྒྱས་པའི་དད་པ་དེ་སངས་རྒྱས་ལ་དད་པ་དེ་ང་སངས་རྒྱས་ཁྱེད་རང་ནང་བཞིན་ཆགས་པར་ཤོག་ཁྱེད་རང་གི་ཡོན་ཏན་དེ་ང་ལ་ཡང་དགོས་ཀྱི་འདུག་ཟེར་འདུག་སེ་འགྲོ་དགོས་རེད་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ཙམ་པ། ངས་འདི་ག་རེ་ཞུ་གི་ཡོད་ཟེར་ན་ང་ཚོ་སྟོན་པའི་རྗེས་འཇུག་དང་འཕགས་པ་སྤྱན་རས་གཟིགས་ཀྱི་རྗེས་འཇུག་དང་རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་ཞབས་བློན་པོ་དེ་གི་ད་རྗེས་འཇུག་ད་དུས་འཁོར་དབང་ཆེན་ལ་སོགས་པ་མང་པོ་ཅིག་ད་ཞུས་ཚར་མཁན་ཅིག་ཡིན་དུས། ང་ཚོའི་ངོས་ནས་རྒྱལ་བ་རིན་པོ་ཆེ་དང་སྤྱན་རས་གཟིགས་དང་སངས་རྒྱས་བཅོམ་ལྡན་འདས་ལ་དད་པ་ཡོད་ན། མངོན་མཐོ་གི་དད་པ་སྐྱེ་ཐུབ་པ་བྱེད། མངོན་མཐོ་གི་དད་པ་དེ་སྐྱེ་གི་ཡིན་པ་ཡིན་ན་ཁོང་ཚོ་གི་ཡོན་ཏན་དེ་སྐྱབས་སུ་མཆི་ལབ་པ་ཙམ་མ་ཡིན་པར་ང་ལ་ཡང་དགོས་ཡོད་ཟེར་ཡ་ཅིག་གི་དོན་གཉེར་དགོས་རེད། དེ་དོན་གཉེར་དེ་བྱེད་ཀྱི་ཡིན་པ་ཡིན་ན་ཨ་ནི་ང་ཚོའི་ངོས་ནས་དེ་འདྲའི་གི་སངས་རྒྱས་ཆོས་དགེ་འདུན་ལ་ཡོད་པའི་ཡོན་ཏན་རང་གི་རྒྱུད་ལ་སྐྱེ་ཡ་ཆེད་དུ་སྒོམ་ཉམས་ལེན་དེ་ཡག་པོ་གནང་། སྒོམ་ཉམས་ལེན་དེ་ཡག་པོ་བྱས་ནས་སྒོམ་བྱུང་གི་ཤེས་རབ་སྐྱེ། སྒོམ་བྱུང་གི་ཤེས་རབ་སྐྱེ་བ་ལ་སྒོམ་རྒྱག་དགོས་ར། སྒོམ་རྒྱག་པ་ལ་རྒྱག་སྟངས་ཤེས་དགོས་ར། སྒོམ་རྒྱག་སྟངས་ཁོ་རང་མ་ཤེས་པ་ལ་སྒོམ་ཉམས་ལེན་བྱེད་དགོས་རེད་ཟེར་ལབ་ན་ག་རེ་བྱེད་དགོས་ད། ད་སྒོམ་ཉམས་ལེན་བྱེད་སྟངས་ཤེས་པ་ལ་ཨ་ནི་གཞི་ནས་སྒོམ་ཉམས་ལེན་གྱི་སྐོར་ལ་ཐོས་བསམ་བྱེད་དགོས། སློབ་སྦྱོང་བྱེད་དགོས། སྒོམ་ཉམས་ལེན་གྱི་སྐོར་ལ་ཐོས་བསམ་བྱེད། ཆོས་ཀྱི་སྐོར་ལ་ཐོས་བསམ་མང་ཙམ་བྱས་ན། ཨ་ནི་གཞི་ནས་ཐོས་བསམ་བྱས་ནས་ཤེས་སོང་ཟེར་དེ་སླེབས་ཀྱི་རེད། ཤེས་ཚར་སོང་ན་ཨ་ནི་སྒོམ་གྱི་ཡོད། སྒོམ་ཉམས་ལེན་བྱེད་ཀྱི་ཡོད། ལག་ལེན་བསྟར་གྱི་ཡོད་ཟེར་ལས་ལག་ལེན་བསྟར་སོང་ན་གྲུབ་འབྲས་དེ་ཐོན་ཡོང་གི་རེད་བ། དེ་ཡིན་པ་ཡིན་དུས་ཙམ་པ་ནང་ཆོས་ལ་སློབ་སྦྱོང་བྱེད་ཟེར་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་ནང་ཆོས་ལ་སློབ་སྦྱོང་བྱེད་ཟེར་དེ་དབང་ཞུ་གར་འགྲོ་ནས་སློབ་སྦྱོང་ཆ་ཚང་ཅིག་སླེབས་ཡ་འདྲ་པོ་དེ་འདྲས། གཅིག་གི་ཚོགས་ཚོགས་ནས་སླེབས་ཡ་འདྲ་པོ་དེ་འདྲས། ཨ་ནི་གཅིག་གི་ལུང་ཙམ་ཞུས་ནས་སླེབས་ཡ་འདྲ་པོ་དེ་འདྲས་རེད་མི་འདུག་དེང་དུས་ཀྱི་སྤུ་གུ་གཅིག་ཤེས་ཡོན་སློབ་སྦྱོང་ཡག་པོ་ཡོང་བ་ལ་སློབ་གྲྭ་ལ་ཕྱིན་ནས་སློབ་སྦྱོང་བྱས་ནས་ཨ་ནི་ཤེས་ཡོན་འདི་གའི་དེ་ཡར་རྒྱས་ཕྱིན་ནས་ཡར་རྒྱས་དང་ཚད་མཐོ་པོ་ཡང་སླེབས་འགྲོ་ཡ་ཅིག་ཡོད་རེད། དེ་ནང་བཞིན་ནང་པ་སངས་རྒྱས་པའི་ཆོས་དེ་ལ་ཡིན་ན་ཡང་སོ་སོ་རང་གི་ངོས་ནས་དེབ་དང་སྨྱུ་གུ་དེ་ཚོ་འཁྱེར། ཡི་གེ་མ་ཤེས་པ་ཡིན་ན་ཡང་ཨ་ཏུ་ཀ་རིག་པ་བསྒྲིམས་ནས་ཨམ་ཅོག་ཡག་པོ་ཉན་འདུག་ཟེར་ནས་སློབ་སྦྱོང་བྱས་ནས་མ་ཤེས་པ་ཤེས་སོང་ཟེར་ཏེ་བཟོ་དགོས་ད། མ་ཤེས་པ་ཤེས་སོང་ཟེར་མཁན་ཅིག་བཟོས་ནས་ཨ་ནི་གཞི་ནས་ད་ཤེས་ཚར་སོང་། ད་ལག་ལེན་བསྟར་གྱི་ཡིན། སྒོམ་རྒྱག་གི་ཡིན། ཉམས་ལེན་བྱེད་ཀྱི་ཡིན་ཟེར་འགྲོ་དགོས་རེད་པ་ད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ནང་ཆོས་སློབ་སྦྱོང་གལ་ཆེན་པོ། སློབ་སྦྱོང་འདི་བྱེད་ཡ་ལ་ནང་ཆོས་ངོ་སྤྲོད་འདི་ཧ་ཅང་གལ་ཆེན་པོ་རེད། བྱས་ཙང་ནང་ཆོས་ངོ་སྤྲོད་འདི་གལ་ཆེན་པོ་ཡིན་ཙང་ཁ་སང་ཉི་མ་དང་པོ་ཉིན་དེ་རྣམ་པ་ཚོ་ལ་ཞུས་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ནང་ཆོས་ངོ་སྤྲོད། མི་མང་ནང་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དེ་འགོ་བཙུགས་ཡ་དེ་ཕྱི་ཐག་ཆོད་རེད། བཀའ་སློབ་དེ་གནའ་སྔ་མོ་ལོ་20 30་གོང་ནས་གནང་ཚར་རེད། ཡིན་ན་ཡང་ལག་ལེན་དེ་ཕྱི་ཐག་ཆོད་བསྡད་ཤག་དེ་འདྲ་ཡིན་པ་ཡིན་དུས་ང་རང་ཚོ་ད་ལན་དེ་ག་རེ་ཟེར་དགོས་རེད། ཀོ་ལི་གྷལ་ལ་གཞིས་ཆགས་དེ་ལ་དངོས་གནས་དྲང་གནས་ཅིག་གི་ནང་ཆོས་ངོ་སྤྲོད་ཡག་པོ་ཅིག་བྱས་པ་ཡིན་ན་དོན་གཉེར་བྱེད་མཁན་དེ་མང་པོ་ཅིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ད་ལྟ་ས་གནས་འགོ་འཛིན་ཡིན་ནའི་སེམས་ཤུགས་སྐྱེད་བསྡད་ཤག་དངོས་གནས་དྲང་གནས་རྗེས་སུ་ཡི་རང་བསྔགས་བརྗོད་ཡོད། ད་དེ་ནང་བཞིན་ད་ལྟ་ཚོགས་གཙོ་ཡིན་ན་ཡང་འདྲ་དེ་བ་གནད་ཡོད་མི་སྣ་ཚང་མས་རྒྱབ་སྐྱོར་ཡོད་པའི་རྣམ་པ་སྟོན་གནང་གི་འདུག་རྗེས་སུ་ཡི་རང་རེད། ད་གང་ནས་མར་དེ་འདྲའི་གི་སེམས་ཤུགས་ཅིག་སླེབས་ཡོད་པ་བྱས། དེའི་སྒང་ལ་མི་མང་གི་ངོས་ནས་སེམས་ཤུགས་ཅིག་སླེབས་ཡོད་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་དུས་ཡུན་དེའི་འོག་ལ་ང་ཚོ་དེ་འདྲའི་གི་ནང་ཆོས་ངོ་སྤྲོད་ཀྱི་ལས་ཀ་དེ་ཚོ་གྲས་དེ་མ་བྱས་རེད་མ་གཏོགས་བྱེད་ཀྱི་ཡིན་ན་བྱེད་མ་ཐུབ་ཡ་ཅི་ཡོད་མ་རེད། ལྷག་པར་དུ་དེང་སང་མཐུན་རྐྱེན་འཛོམས་པོ་རེད་བ། སྔ་མ་སྔ་མ་བསྡད་པ་ཡིན་ན་བོད་ནས་ཚུར་སླེབས་ཚར་ལ་ཡིན་པ་ཡིན་ན་དཔེ་དཀའ་ལས་རེད། ད་དེང་སང་ཆ་རྐྱེན་གང་ཅིའི་ཐོག་ནས་འཛོམས་པ་རེད། དེ་ཡིན་པ་ཡིན་ཙང་ངས་རྣམ་པ་ཚོ་ལ་ཡ་དངོས་གནས་དྲང་གནས་སངས་རྒྱས་ཀྱི་ཆོས་ལ་ཡ་མངོན་མཐོ་གི་དད་པའི་ཐོག་ནས་འགྲོ་དགོས་ཀྱི་ཡོད་པ་འདི་གལ་ཆེན་ཡིན་དུས་ཁྱེད་རང་ཚོའི་ངོས་ནས་ཨ་ནི་ནང་ཆོས་ངོ་སྤྲོད་ཀྱི་ཐོག་ལ་ཡ་ཤུགས་སྐྱོན་རོགས་བྱེད། རྣམ་པ་ཚོ་ཚང་མས་ཀྱིས་ནང་ཆོས་ངོ་སྤྲོད་ཀྱི་ཐོག་ལ་ཡ་ཚང་མས་ཀྱིས་འབད་བརྩོན་བསྟེན་རོགས་བྱེད། འོ་དེ་ཞུ་ཡ་ཅིག་ཡིན། ད་ད་རིང་དེ་བཞག་ཚང་མས་ཀྱིས་ད་ད་ལྟ་ཉི་མ་དྲུག་རིང་ག་ཧ་ལས་པའི་གི་དོ་སྣང་ཡག་པོ་གནང་སོང་། ཚང་མ་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་དང་མཇུག་ཏུ་བསྔོ་སྨོན་གནང་། ཨ་ནི་སང་ཉིན་སྤྱན་རས་གཟིགས་ཀྱི་དབང་རེད། ང་རང་ངོས་ནས་སྤྱན་རས་གཟིགས་ཀྱི་དབང་དེ་ཡག་པོ་ཅིག་ཕུལ་དགོས་བསམ་བསྡད་ཡོད། ཁོ་དབང་ཟེར་མཁན་དེ་ཡང་བསྐུར་ན་ཡང་བསྐུར་ལུགས་བསྐུར་སྟངས་འདྲ་མི་འདྲ་ཡོད་རེད། འོ་ད་ང་རང་ངོས་ནས་ཡང་ཅིག་ལས་ཀ་ག་རེ་བྱས་ན་སྤུས་དག་པོ་ཅིག་བྱེད་ཡས་ཀྱི་དགའ་པོ་ཡོད། དེ་ཡིན་པ་ཡིན་དུས་སང་ཉིན་ཡང་སྤྱན་རས་གཟིགས་དབང་དེ་ཡང་ཅིག་དཔེ་ཡག་པོ་ཅིག་ཕུལ་དགོས་བསམ་པ་འདྲ་ཅིག་ཡོད། འདུག་ཞུ་ཡ་ཡིན། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕ་མ་སེམས་ཅན་ཐམས་ཅད་བདེ་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་རྣམས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། སྟོན་པ་འཇིག་རྟེན་ཁམས་སུ་བྱོན། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། རྩ་བརྒྱུད་བླ་མ་རྣམས་ཀྱི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག།